བཀྲ་ཤིས་བདེ་ལེགས་བློ་བཟང་རྒྱལ་དབྱངས་ལགས། བསོད་ནམས་བསོད་ནམས། ལྷག་པ་ཚེ་རིང་། ཚུལ་ཁྲིམས་བློ་བཟང་། ལྷག་པ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། བློ་བཟང་རྒྱལ་དབྱངས་ལགས་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། འཆི་མེད་ཚེ་དབང་། Very good. ཐུགས་རྗེ་ཆེ་གནང་། འཆི་མེད་ཚེ་དབང་ལགས། ལྷ་མོ་ལྷ་མོ་is watching. ཐུགས་རྗེ་ཆེ་གནང་། ལྷ་མོ་ལྷ་མོ་ལགས། དེ་ནས་རྣམ་པ་ཚོ་ད་ག་གནང་བསྡད་ཡོད། བསོད་ནམས་དབང་མོ་is watching. ཐུགས་རྗེ་ཆེ་གནང་། བསོད་ནམས་དབང་མོ་ལགས། ཨོ་ཡ། རྣམ་པ་ཚོ་ནི་ད་ག་གནང་བསྡད་ཡོད། ག་གནང་བསྡད་ཡོད། ཚེ་ལྷ་མོ་ལགས་ཐུགས་རྗེ་ཆེ་གནང་། ད་དེ་རིང་བརྗོད་གཞི་གཞན་དང་མ་འདྲ་བ་གཅིག་སྒང་ལོགས་ལ་རྣམ་པ་ཚོ་མཉམ་དུ་དེ་ག་ཡང་ནམ་རྒྱུན་ནང་བཞིན་ངས་སེམས་པ་ནང་གི་ཚོར་བ་ཁ་ཤས་བཤད་ཡ་ཡིན། ངག་དབང་འཇིགས་མེད་ལགས། How are you? བདེ་པོ་ཐང་པོ་ཡིན་ལགས། རྡོ་རྗེ་རྡོ་ཚེ་རིང་ལགས་སོ། བཀྲ་ཤིས་བདེ་ལེགས། ཐུབ་བསྟན་ཡོད་ནོ་ཚང་ལགས་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ཨ་ནི་ག་རེ་ཟེར་བ་ད། རེད། ད་དེ་རིང་ང་ཡང་དམིགས་བསལ་གྱི་བརྗོད་གཞི་བཤད་ན་ག་ལབ་ན། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་so called intellectual གཞོན་སྐྱེས་ཤེས་ཡོན་ཡོད་མཁན། སྤྱི་ཚོགས་ཀྱི་དེང་དུས་ཀྱི་ཨ་ནི་སྤྱི་ཚོགས་དང་འདྲ་མཉམ་བྱས་ནས་བཤད་ཐུབ་མཁན། བསམ་ཐུབ་མཁན། འགྲོ་ཐུབ་མཁན། ཨ་ནི་ད་ག་ནང་བཞིན་ཅིག་གི་ང་དང་ང་འདྲ་བོ་གི་ཡ་ལྷའི་གྲངས་ཀ་ནང་ལ་མ་ཚུད། མ་འདྲེའི་གྲངས་ཀ་ནང་ལ་མ་ཚུད། བར་སང་གི་ལ་བསྡད་བསྡད་མཁན་མི་དཀྱུས་མ་དེ་ཚོ་ཅིག་སྒང་ལོགས་ལ། ཨ་ནི་འདས་པའི་ད་2001ནས་བཟུང་ནས་བོད་པའི་སྤྱི་པའི་གི་ཆབ་སྲིད་རེད། བོད་པའི་སྤྱི་པ་རང་སྒང་ལོགས་ལ་ལྷག་པར་དུ་དོ་སྣང་བྱས་ནས་འགྲོ་བསྡད་ཡོང་དུས། ག་འདྲ་བོ་མཐོང་གི་འདུག་ག་འདྲ་བོ་སེམས་པ་ནང་ལོགས་ཚོར་བ་སླེབས་ཀྱི་འདུག་དེ་སྒང་ལོགས་ལ་མར་ཅིག་ཞུ་ན་བསམ་ས་ར་བོ་ཅིག་དྲན་བྱས། ད་རིང་ཡང་དམིགས་བསལ་གྱི་དུས་ཚོད་བཏོན་བྱས། ད་དེང་སང་ང་ཚོའི་སྤྱི་ཚོགས་ནང་ལ་ཅིག་འདུག་ཨ། དཀོན་མཆོག་གསུམ་སྐད་ཆ་བཤད་དགོས་དྲན་སོང་། དུས་ཚོད་ཁོ་རང་རག་གི་མི་འདུག་དུས་ཚོད་རག་ཡ་ཡོད་མ་རེད། ང་ཚོ་མི་གཅིག་ཡིན་པའི་ཆ་ནས། ག་རེ་ལ་ཡིན་ན་དུས་ཚོད་རག་ཡ་ཡོད་མ་རེད། དུས་ཚོད་ད་སོ་སོ་སོ་གི་དུས་ཚོད་འབད་བརྩོན་བྱས་བྱས་བཏོན་ཡ་རེད་མ་གཏོགས་དུས་ཚོད་དམིགས་བསལ་གྱི་རག་བཞག་ཡ་དེ་འདྲ་གང་ཡང་ཡོད་མ་རེད། སོང་ཙང་ད་ད་རིང་ཡིན་ན་དུས་ཚོད་ཅིག་བཏོན་བྱས། འདི་གནད་འགག་ཆེན་པོ་རུ་མཐོང་སོང་། ང་རང་ངོས་ནས་ནི་རེད་བ། རྣམ་པ་ཚོ་ཉན་མཁན་ཅིག་ཡིན་དུས་ཙམ་པ། རྣམ་པ་ཚོ་གིས་འདི་གནད་འགག་ཆེ་ཆུང་ཅིག་ག་འདྲ་རུ་གཟིགས་ཀྱི་ཡོད་མེད། ད་འདི་རྣམ་པ་ཚོ་སྒང་ལོགས་ལ་རག་ལས་ཀྱི་རེད་བ། གང་ཟེར་ན་ང་ཚོ་མི་གཤིས་ཀ་གཅིག་པ་གཅིག་དང་ག་རེ་ཟེར། བསམ་བློ་བཏང་སྟངས་དང་ཀླད་པ་དང་ག་རེ་ཐོག་ནས་ཡིན་ན་གཅིག་མཚུངས་ཅིག་མེད་ཡོང་དུས་ཙམ་པ། ཨ་ནི་ཁོ་རང་སོ་སོ་སོ་གི་གནས་ཚད་ཀྱི་ཀླད་པ་གིས་སོ་སོ་སོ་བསམ་བློ་རེ་རེ་འཁོར་ཡོང་རོགས། འདི་གི་ད་རིང་ངས་བརྗོད་གཞི་ག་རེ་སྒང་ལ་བཤད་ཀྱི་ཡོད་ན། ང་རང་རྩིས་གཞི་འདི་གནད་འགག་ཆེན་པོ་དང་གལ་ཆེན་པོ་མཐོང་གི་ཡོད། ཡང་རྣམ་པ་ཚོ་གིས་འདི་ལ་ཡ་གནད་འགག་ཆེན་པོ་དང་གལ་ཆེན་པོ་མཐོང་གི་ཡོད་དང་མེད་དང་ག་འདྲ་ཡིན་མེད་འདི་ད་ངས་རྣམ་པ་ཚོ་སྒང་ལོགས་ལ་མར་ཅིག་བཞག་བཞག་ཡ་ཡིན། སོང་ཙང་ཐོག་མ་འདིའི་ནང་ལོགས་ལ་འགོ་པ་རྟ་མགྲིན་ཚེ་རིང་དང་རྟ་མགྲིན་ཚེ་རིང་ནང་མིའི་ངོས་ནས་ནི་ནམ་ཞག་དུས་རྒྱུན་དུ་ནས་རྣམ་པ་ཚོ་གིས་ང་ལ་མོས་མཐུན་ཞུ་མཁན་ཡིན་ན་རེད། མོས་མཐུན་མ་ཞུ་མཁན་ཡིན་ན་རེད། རྣམ་པ་ཚོ་དུས་རྟག་ཏུ་ངའི་ཐད་ཀར་རྒྱང་སྲིང་ཉན་ག་ཡོང་བྱས་ཉན་པ་དེ་ལ་ཨ་ནི་སྔ་དགོང་དུས་གསུམ་གྱི་བཀྲ་ཤིས་བདེ་ལེགས་དང་འཚམས་འདྲི། འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ང་དང་ངའི་ནང་མི་སྔར་ནང་བཞིན་བྱས་བྱས་བདེ་པོ་ཐང་པོ་ཡིན། ཨ་ནི་རྣམ་པ་ཚོ་ཡིན་ན་ཚང་མ་ལོ་ང་ལ་རྒྱབ་སྐྱོར་གནང་མཁན་རེད། ང་ལ་མོས་མཐུན་ཞུ་མཁན་རེད། ང་ལ་མོས་མཐུན་མ་ཞུ་མཁན་རེད། རྣམ་པ་ཚོ་ཚང་མ་བདེ་པོ་ཐང་པོ་དང་། ཨ་ནི་དགའ་དགའ་སྤྲོ་སྤྲོ་སྒང་ནས་ཡོད་པའི་གི་ཡིད་ཆེས་དང་རེ་བ་ཞུ་གི་ཡོད། ད་ལྟ་ང་དེ་རིང་མདང་དེ་རིང་གཉིས་ནང་ལོགས་ལ་སྤྱི་ཚོགས་དྲ་ལམ་ལ་འདུག་ལྟ་ནས་འགྲོ་བསྡད་འདུག་གུར་གང་ད་ལྟ་གསར་ཁང་སློབ་གྲྭ་རེད་གཅིག་གིས་གོ་སྒྲིག་བྱས་པ་ལ་ལྡི་ལི་གུར་གང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་བ་དང་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་ས་འདི་གི་ཚོགས་ཁང་འདིའི་ནང་གི་ཁོར་ཡུག་ཅིག་ལྟ་ཡོང་དུས། ལྷག་པར་དུ་ད་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་ཀྱི་གནས་སྟངས་ལ་ཅིག་ལྟ་ཡོང་དུས། ཧང་སང་ཡག་གི་བློ་ཕམ་པོ་ཅིག་དང་ཧང་སང་ཡག་གི་བློ་འཚབ་ཅིག་ཡོད་རེད་བ། གཞན་དང་མ་འདྲ་བ་ཅིག་ཆགས་ཡོང་གི་འདུག་ཅིག་ གཟུགས་པོ་འདི་ཚོ་ལ་ཡང་གྲང་སིལ་སིལ་དང་སྤུ་ལངས་བསྡད་ཀྱི་ཡོད་པའི་བཟོ་འདྲ་བོ་དང་། ཅིག་གི་བདེ་པོ་མེད་པ་བཟོ་འདྲ་བོ་ཆགས་བསྡད་ཀྱི་འདུག་ད་གཟིགས་དང་རྣམ་པ་ཚོ། སྐྱབས་མགོན་རིན་པོ་ཆེ་དགུང་ལོ་ག་ཚོད་ཙམ་བགྲེས་པོ་ཆགས་ཚར་འདུག་བཞུགས་ཁྲི་སྒང་ལ་ཡར་བཞུགས་དུས་ཨེ། བཞུགས་ཁྲི་མཐོན་པོ་ཡང་མི་འདུག་ཨ། ཆུང་ཆུང་དེ་འདྲའི་སྒང་ལོགས་ལ་ཡར་མར་ཨ་ནི་གོམ་པ་རྒྱག་ནས་ཕེབས་དུས་རྣམ་པ་ཚོ་གཟིགས་དང་། ད་དེ་འདྲའི་ཅིག་གི་དགུང་ལོ་བགྲེས་པོ་ཕེབས་ཚར་ནས། ལྷག་པར་དུ་ད་རིང་2022ཀྱི་དགོངས་དོན་ནི་རྣམ་པ་ཚོ་མར་ཅིག་གཟིགས་དང་། སྐྱབས་མགོན་རིན་པོ་ཆེ་གསུང་ཆོས་དང་བཀའ་སློབ་ག་བ་ལ་ཡིན་ན། བྱམས་སྙིང་རྗེ་གི་སྐོར་ནང་ལ། བྱང་ཆུབ་ཀྱི་སེམས་དཔའ་གི་སྐོར་ནང་ལ་ཡང་ནས་ཡང་དུ་ཡང་ནས་ཡང་དུ་གསུངས་གནང་བསྡད་ཀྱི་འདུག་བ། ཁོ་གནད་འགག་ཅིག་ཡོད་ཅེས་སྐྱབས་མགོན་རིན་པོ་ཆེ་གིས་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་ནི་བྱམས་སྙིང་རྗེ་གི་སྐོར་ནང་ལ་བཀའ་སློབ་ཕེབས་ཡག་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཡོད་ཀྱི་རེད་བསམ་ས་ལ། སོ་སོ་ངོས་ནས་ནི་འདི་དྲན་གྱི་ཡོད། དྲན་པ་གཞིར་བཟུང་གིས་རྣམ་པ་ཚོ་ངས་ཐད་ཀར་རྒྱང་སྲིང་གཟིགས་པ་ཡིན་ན་འགྱུར་བ་མང་པོ་ཞིག་འགྲོ་ཡ་རེད། ཐོག་མ་2019ནང་ལ་ད་ཐད་ཀར་རྒྱང་སྲིང་འདོན་སྟངས་དང་། 2020འོས་བསྡུ་སྐབས་ནང་ལ་འཆར་གཞི་ལེན་སྟངས་དང་། དེ་ནས་ཚུར་བང་རིམ་བྱས་ནས་རྣམ་པ་ཚོ་གཟིགས་པ་ཡིན་ན། ངས་ཐད་ཀར་རྒྱང་སྲིང་ནང་ལ་ངས་ཀྱི་body language་རེད། གཟུགས་པོ་གི་རྣམ་འགྱུར་བསྟན་སྟངས། ཚིག་གི་བེད་སྤྱོད་བཏང་སྟངས། ཨ་ནི་སྐད་ཆ་བཤད་དུས་ཙམ་པ་མི་ལ་ཡང་དགག་པ་རྒྱག་སྟངས་གང་ཅིའི་ཐོག་ནས་ཡིན་ན། ཏན་ཏན་ཁོ་རང་སོ་སོ་ངོས་ནས་ནི་གང་ཐུབ་ཐུབ་ཀྱི་འགྱུར་བ་ཞིག་བཏང་ཡོད་བསམ་བསམ་ཅིག་གི་སྤོབས་པ་ཡོད། སོང་ཙང་ད་རིང་ངས་ཀྱི་དེ་བཤད་དགོས་ཡ་གི་རྒྱུ་མཚན་དེ། ད་ང་ཚོ་སྤྱི་ཚོགས་ནང་ལ་ད་གིན་ངས་ཀྱི་བརྗོད་གཞི་བཤད་སོང་ཨ། intellectual། མཁས་དབང་། གཞོན་སྐྱེས་ཤེས་ཡོན་ཡོད་མཁན། ཉམས་མྱོང་ཡོད་མཁན། ད་ལྟའི་སྤྱི་ཚོགས་མཉམ་དུ་ལ་གོམ་པ་སྤོས་ནས་དཔུང་པ་བསྒྲིགས་བྱས་འགྲོ་ཐུབ་མཁན། སྐད་ཆ་བཤད་ཐུབ་མཁན། བསྡད་ཐུབ་མཁན། ད་ག་ནང་བཞིན་ང་དང་ང་འདྲ་པོ་ཡར་ལྷ་ཡི་གྲངས་ཀ་ལ་མ་སླེབས་མར་བདུད་ཡི་གྲངས་ཀ་ནང་ལ་མ་སླེབས་མཁན། བར་མཚམས་ལ་ལྷག་བསྡད་མཁན་ང་ཚོ་ཚང་མ་ལོག་གི་དགོངས་པ་ཡག་པོ་བཞེས་དང་། ད་ལྟའི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་ཅིག་ག་རེ་བྱས་ནས་ཐོན་གྱི་ཡོད་རེད། ག་རེ་བྱས་ནས་ཐོན་གྱི་ཡོད་རེད། ད་དེ་ངས་ཀྱི་ཐད་ཀར་རྒྱང་སྲིང་སྒང་ལོགས་ལ་ངས་རྣམ་པ་ཚོ་ལ་རོབ་ཅིག་ཞུས་ཡོད། ད་དེང་སང་གི་དུས་ཚོད་འདིའི་ནང་ལོགས་སྤྱིར་བཏང་ནས་ང་ཚོ་རྒྱབ་བརྒྱུད་བྱས་འགྲོ་ཡ་མ་རེད། མདུན་ལ་ཡར་བལྟས་བྱས་འགྲོ་ཡ་ཅིག་ཡིན་དུས་ཙམ་པ། དངོས་གནས་དྲང་གནས་བྱས་པ་ཡིན་ན་འཛམ་བུ་གླིང་གི་སྡིངས་ཆ་འདིའི་སྒང་ལོགས་ལ། དངོས་གནས་འཛམ་བུ་གླིང་གི་སླེབས་ས་ལ་ང་ཚོ་སླེབས་མ་ཐུབ་པ་ཡིན་ན། འཛམ་བུ་གླིང་གི་རྐུབ་སྒང་ལོགས་ལ་ང་ཚོ་ལྷག་ཡ་མེད་པ་གི། ང་ཚོ་གི་ག་རེ་དམིགས་གཏད། ཊར་གེཊ་ལབ་ཀྱི་རེད་བ། དམིགས་གཏད་འདི་འབེན་འདི་དེ་བཙུགས་དགོས་ཀྱི་རེད་བ། ཡིན་ན་ང་རང་བསམ་པ་ནང་ལོགས་ལ་ད་དེ་རེད་མི་འདུག་འདི་ནོར་བཞག་ང་ཚོ་གི་བསམ་བློ་བཏང་སྟངས་དེའི་སྒང་འགྲོ་བ་ཡིན་ན་ང་ཚོ་ནོར་བཞག་རེད་བ། ཟེར་ན་ཉིས་སྟོང་ཕལ་ཆེར་11། 16། 20། འདི་གསུམ་གྱི་འོས་བསྡུ་བཏང་ཡོང་དུས་ང་ཚོ་ཚང་མ་ལོག་གི་གཞོན་སྐྱེས་དགོས་ཀྱི་འདུག་ཤེས་ཡོན་དང་ཨ་ནི་ག་རེ་ཟེར་བ་གོ་རྟོགས་ཡོད་མཁན་ཅིག་དགོས་ཀྱི་འདུག་བྱས་བྱས་ང་ཚོ་སྤྱི་ཚོགས་ནང་ལོགས་དེ་སྒང་ལ་ང་ཚོ་གོམ་པ་བརྒྱབ་བྱས། ངས་དམིགས་བསལ་གྱི་ཆབ་སྲིད་ཀྱི་འགོ་ཁྲིད་སྐོར་ནང་ལ་ཞུ་གི་ཡོད། ད་ད་ག་ནང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ཞུ་མཁན་འགོ་ཁྲིད་སྐོར་ནང་ལོགས་ལ་ཤེས་ཡོན་ཡོད་མཁན། ཨ་ནི་ཉམས་མྱོང་ཡོད་མཁན། གཞོན་སྐྱེས། ད་དེ་འདྲའི་དགོས་རེད་བྱས་བྱས་ང་ཚོ་ཀླད་པ་ནང་ལོགས་ལ་དེ་ཅིག་སླེབས་བྱས། ད་ག་ད་2011། 16། 20བར་དུ་ན་ང་ཚོ་འདུག་སེ་གོམ་པ་རྒྱག་འགྲོ་བ་རེད། སོང་ཙང་འདིའི་གོམ་པ་རྒྱག་ནས་འགྲོ་ཡོང་དུས་ང་ཚོ་འཐུས་ཤོར་ག་བ་ནས་ཕྱིན་ཤག་གོམ་པ་རྒྱག་ཚོ་འདི་ཊར་གེཊ་ལབ་ཀྱི་རེད། ད་གི་འབེན་བཙུགས་ས་དེ་ང་ཚོ་དེ་བཙུགས་བྱས་ང་ཚོ་དེ་སྒང་ལ་གོམ་པ་རྒྱག་ནས་འགྲོ་བ་རེད། ཡིན་ན་ང་ཚོ་སྤྱི་ཚོགས་འདི་ཞི་འཇམ་ཡག་བཞག་བྱས་རྙོག་དྲ་འདི་མང་རུ་མང་རུ། སྤྱི་ཚོགས་ནང་ལོགས་ལ་ལྷིང་མེད་མང་རུ་མང་རུ། སྤྱི་ཚོགས་དུམ་བུ་གཉིས་བྱས་མང་རུ་མང་རུ་འགྲོ་ཡོང་དུས་ག་རེ་བྱས་ནས་འགྲོ་བ་རེད། ད་འདི་ཨེམ་ཆི་དང་མ་སོང་ན་ན་ཚ་འདི་ལ་སྨན་ནི་སྤྲད་དགོས་ཡོད་རེད། ཡིན་ན་འདི་དྲག་ཡག་བཞག་བྱས་སྡུག་རུ་སྡུག་རུ་ག་རེ་བྱས་ནས་འགྲོ་དགོས་ཡོད་རེད་ཟེར་བྱས་རྩིས་ཆ་བཏང་ཡག་དེ་འདྲ་དཔྱད་ཞིབ་བྱེད་ཡག་དང་དེ་བྱེད་ཡག་དེ་ཚོ་ང་ཚོ་གི་འབད་བརྩོན་བྱས་འདུག་བསམ་ན། ཏན་ཏན་ང་ཚོ་གི་འབད་བརྩོན་བྱས་མི་འདུག་བསམ་ས་རུ་ཞིག་དྲན་གྱི་ཡོད། སོང་ཙང་འདི་ངས་ཀྱི་ཐད་ཀར་རྒྱང་སྲིང་ནང་ལོགས་ལ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་དེ་རེད་མི་འདུག་ད་ང་ཚོ་གི་སྨན་གསར་པ་ཅིག་འགོ་ཅིག་བཙུགས་དགོས་འདུག་ན་ཚ་དེ་ལ། འདི་ག་རེ་ཟེར་ན། ང་ཚོ་གི་2026ཡིན་ན་རེད། 2026གི་རྗེས་ལ་ཡིན་ན་རེད། 2026གི་སྔོན་ལ་བརྒྱ་དཔོན་བཅུ་དཔོན་ཚོགས་གཙོ་ཚོགས་གཞོན་ག་རེ་ཡིན་ན་བདམས་ཀྱི་ཡོད་ན། ང་ཚོ་གི་ག་རེ་དམིགས་གཏད་ཟིན་དགོས་ཀྱི་འདུག་ཟེར་ན། མི་དེའི་སྒང་ལོགས་ལ་སྤྱི་ཞེན་མི་ཡོང་མཁན། སྤྱི་པ་ལ་ཡ་བསམ་ཤེས་བྱེད་ཐུབ་མཁན། སོ་སོ་སྒེར་དོན་དང་། ཨ་ནི་ག་རེ་ཟེར་བ་རེད། དགའ་མེད་དགའ་ཐོག་དང་ཕྱོགས་ལྷུང་ལ་མ་ལྷུང་གི་མི་ཅིག་ཏན་ཏན་འདི་འདྲས་ཅིག་བདམས་ཐུབ་པས་ན། མི་འདི་ལ་ཤེས་བྱ་ཡོན་ཏན་ཞེ་པོ་ཅིག་གི་གནད་འགག་འདི་འདྲས་ངས་མཐོང་གི་མི་འདུག་ད་ང་གི་བསམ་པ་ནང་ལོགས་ལ་རེད་བ། དེ་ཡིན་དུས་ཙམ་པ་ད་རིང་གི་ད་འདི་བརྗོད་གཞི་འདི་དང་སྦྲགས་བྱས་ངས་ཀྱི་སྐད་ཆ་བཤད་དགོས་དོན་འདྲ་པོ་འདི། ད་ང་ཚོ་སྐྱབས་མགོན་རིན་པོ་ཆེ། ད་ང་ཚོ་ལབ་ན་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་གྱི་ ང་ཚོ་སུ་འདྲ་པོ་ཅིག་ཡིན་ན་རེད། ད་ང་ཚོ་སུ་འདྲ་པོ་ཅིག་ཡིན་ན་ལབ་དགོས་རེད། ད་ངས་དེའི་ནང་ལོགས་ལ་ཆོས་འདི་གི་ཚོགས་པ་རེད་འདུག་འདི་གི་རྒྱབ་སྐྱོར་པ་རེད་འདི་ག་བཤད་གི་མེད། ད་ང་སྤྱི་བཏང་ནས་2019ནས་ཐོན་རེད་མ་གཏོགས་2011ལ་ཐོན་ཡོད་མ་རེད། 2011ལ་ཡང་ཐོན་ཡོད་མ་རེད། དེ་ག་ནང་བཞིན་2016ནང་ལོགས་ལ་ཐད་ཀར་རྒྱལ་སྲིད་ཐོན་ཡོད་མ་རེད། ཡིན་ན་ད་ལྟ་ནང་བཞིན་མེད་རེད་ཟེར་ན་ད་ལྟ་ནང་བཞིན་རེད། ཐད་ཀར་རྒྱང་སྲིང་ནང་ལོགས་ཐོན་ཡོད་མ་རེད། སོང་ཙང་ད་རིང་ཐད་ཀར་རྒྱང་སྲིང་ནང་ལ་ཐོན་དགོས་ཡ་དེ། 2019ནས་ད་ལྟའི་བར་དུ་ག་རེ་ཟེར། སྔོན་ལ་མ་གཏོང་བ་བྱས་2019ནས་ང་ཐོན་དགོས་ཡ་དེ། སྤྱི་སེམས་ཁོ་རང་འཁྱེར་བྱས། རྒྱབ་མདུན་གྱི་དམིགས་ཡུལ་མ་ཤེས་ལྷག་བསམ་རྣམ་དག་གིས་ཡིན་ད། འཐུས་ཤོར་ག་པར་འགྲོ་གི་འདུག་ན་འཐུས་ཤོར་འགྲོ་གི་ཡོད་པ་དེ་འཐུས་ཤོར་འགྲོ་གི་འདུག་བྱས་བྱས་བཤད་ཡ་དེ། ངེད་ཀྱི་སྤྱི་པའི་གི་འགན་ཅིག་འཁྱེར་སྤྱི་སེམས་ཅིག་འཁྱེར་བྱས་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ད་ང་རང་ཚོ་སུ་འདྲ་བོ་ཅིག་ཡིན་ན། དད་པ་ང་ལས་ལྷག་ཙམ་མེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ད་པ་ཅིག་ག་རེ་ཟེར་བ་རེད། ཁུར་མཉམ་ལེན་བྱེད་མཁན་ང་འདྲ་བོ་ཅིག་སུ་ཅིག་ཡོད་མ་རེད། ང་མི་དཀར་པོ་ཡིན། ང་ལྷག་བསམ་ཡིན། ང་དྲང་པོ་ཡིན། ང་ཅི་ཅི་མ་མ་ཀོ་ཀོ་ཡིན་ཅེས་ངས་རྐྱང་རྐྱང་ཅིག་མ་གཏོགས། ང་གཅིག་མེད་གཉིས་མེད་ཟེར་མཁན་ཁག་པོ་རེད་ད། ཚང་མ་ལོག་གི་གཅིག་གསུམ་གྱི་འདི་བཤད་དགོས་རེད་ད། ད་འདི་རེད་ད། བཤད་ཡ་ང་ཚོ་ཚང་མ་གི་སྤྱི་པའི་ཡི་གི་མི་ཡིན་མདོག་མདོག་ཅིག་སྐད་ཆ་བཤད་དགོས་རེད། སྤྱི་པ་རང་གཅིག་གི་སྒང་ལོགས་ལ་སྐད་ཆ་བཤད་གི་ཡོད་མདོག་མདོག་ཅིག་ནི་བཤད་དགོས་རེད་ད། གདོང་སྟེང་ནས་བཤད་གི་ཡོད་རེད། སྒྲ་སྒམ་བཟོས་ནས་གདོང་མ་བསྟན་ནས་གབ་ནས་བཤད་གི་ཡོད་རེད། གང་ལྟར་སུས་བཤད་པ་ཡིན་ནའི། བཤད་མཁན་ཚང་མ་ལོག་གི་ང་ཨ་ནི། བོད་མི་རིགས་དང་བོད་རྒྱལ་ཁབ་ལ་ཡ་སྤྱི་སེམས་བྱེད་མཁན་དང་ཞེན་ཁོག་འཁྱེར་མཁན། ཨ་ནི་བླ་མའི་བཀའ་ལ་ཡ་བརྩི་མཁན། བླ་མ་ལ་ཡ་ཞབས་ཕྱི་ཞུ་མཁན་ཡིན་མ་གཏོགས་ཅིག་གིས་དེ་ལས་སྡུག་ག་ཡིན་མེད་མདོག་མདོག་བཤད་གི་ཡོད་མ་རེད་ད། ང་ཡིན་ཟེར་ནས་བཤད་མཁན་བཙན་བྱོལ་ཟེར་ད་འདི་ཡིན་པ་ཡིན་ན། ང་ཚོ་གི་ད་ལྟ་བར་དུ་ནང་ལོགས་ལ། ལྷག་པར་དུ་2016ནས་བཟུང་ནས་ད་བར་དུ་ནང་ལོགས་སྤྱི་ཚོགས་ནང་ལོགས་ལ་ལངས་མེད་ལུས་མེད་མང་པོ་ཅིག་ལེན་བསྡད་ཡ་གཅིག་དང་སྤྱི་ཚོགས་དུམ་བུ་གཉིས་འགྲོ་དགོས་ཡ་རྒྱུ་མཚན་དེ་ག་རེད། ང་ཚོ་བཤད་མཁན་གལ་ཆེ་ཤོས་ང་ཚོ་བཤད་མཁན་དང་། ཨ་ནི་ང་ཚོ་གདོང་ལ་ཡ་བལྟས་བྱས་ཉན་མཁན་ཚོ་གིས་སྤྱི་པའི་གི་འགན་ཅིག་འཁྱེར་གྱི་འདུག་ཡ་ཟེར་ན་རྩ་བ་རང་ནས་འཁྱེར་གྱི་མི་འདུག་བསམ་ས་རུ་ཅིག་དྲན་གྱི་ཡོད། ང་ཚོ་བརྩེ་སེམས་ཅིག་ཡོད་ཚར་བའི་རྗེས་ལ་སྤྱི་པའི་འགན་ཅིག་འཁྱེར་དགོས་ཀྱི་ཡོད་རེད། སྤྱི་པའི་འགན་འཁྱེར་ཚར་བའི་རྗེས་ལ་བརྩེ་སེམས་ཀྱི་དོན་དག་འགྲུབ་ཀྱི་ཡོད་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། དཔེ་མཚོན་འདྲ་བོ་བཞག་པ་ཡིན་ན། ད་ལྟའི་ང་ཚོ་ད་ཅིག་གི་སྐྱབས་མགོན་རིན་པོ་ཆེ་ལ་ཚོགས་པ་སྐྱིད་སྡུག་མང་པོ་ཅིག་གིས་བརྟན་བཞུགས་ཅིག་བརྒྱབ་པ་རེད། ད་བརྟན་བཞུགས་ནང་ལོགས་ལ་ད་འདྲ་མ་འདྲ་བྱུང་ཡོད་རེད། དེ་དང་མཉམ་དུ་ལ། མི་མང་གིས་ལྷག་པར་དུ་འགོ་ཁྲིད་ཅིག་བདམས་ཡོང་དུས་ཙམ་པ་འགོ་ཁྲིད་ག་འདྲས་སེ་བདམས་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། དུས་རྟག་ཏུ་འགོ་ཁྲིད་མི་སུ་འདྲ་བོ་ཅིག་གིས་ཐད་ཀར་རྒྱང་སྲིང་ནང་ལ་སྐད་ཆ་དོན་ནས་བཤད་ཀྱི་ཡོད་ན། སྐད་ཆ་འདི་ལ་ཡང་དཔྱད་པ་བྱས་ནས། བཟང་སྤྱོད་ངོས་ནས་དང་ལྡོག་ཕྱོགས་ངོས་གཉིས་ཀ་ངོས་ནས་རྩོད་པ་བྱས་བྱས་ཨ་ནི་བདམས་དགོས་ཀྱི་ཡོད་རེད་བསམ་ས་རུ་ཅིག་དྲན་གྱི་ཡོད་མ་གཏོགས་ཅིག་གིས། གང་ཟེར་ན། དེང་སང་2021ད་དུས་རབས་21ནང་ལོགས་སླེབས་ཡོང་དུས་དགོངས་དག་2021མ་རེད། ད་དུས་རབས་21ནང་ལ་སླེབས་ཡོང་དུས་མི་ཚོ་མཁས་དབང་ཞེ་པོ་ཆགས་ཚར་རེད། སྔས་མ་གི་དུས་རབས་10་12ཀྱི་མི་ཐོག་འདི་དང་འདི་གི་བསམ་བློ་བཏང་སྟངས་བསྡད་ཡོད་མ་རེད། སྤྱི་ཚོགས་དྲ་ལམ་ནང་ལ་སླེབས་ཚར་བའི་རྗེས་ལ་མདུན་ལ་ཡ། ཀེ་མ་ར་ལབ་དགོས་རེད་བ། ད་འདི་བོད་པའི་བོད་སྐད་ནི་ག་རེ་ལབ་དགོས་ཡོད་ན་དགོངས་དག་དེ་ཤེས་མ་སོང་། ཀེ་མ་ར་མདུན་ལ་ཡོང་བྱས་སྐད་ཆ་བཤད་སྟངས་གཅིག་དང་། ཀེ་མ་ར་མེད་ས་ལ། རེད་བ། མི་དཀྱུས་མ་གཅིག་གི་མདུན་ལ་སྐད་ཆ་བཤད་སྟངས་ཁག་གཉིས་ཡོད་རེད། ང་ཚོ་སུ་གཅིག་ལ་ཁས་ལེན་ན་འདྲ་ཁས་མ་ལེན་ན་ང་ཚོ་ཚང་མ་ལ་འདི་ཡོད་རེད། སོང་ཙང་ཀེ་མ་ར་མདུན་ནང་ལོགས་ལ་ཐོན་བྱས། ཁ་པར་མདུན་སྒང་ལོགས་ལ་ད་གདོང་མ་བསྟན་ཡིན་ན་གདོང་མེད་པའི་ཐོག་ནས་སྐད་ཆ་བཤད་དགོས་ཡོད་ན། ཁོ་རང་གི་རྣམ་པ་སྟོན་སྟངས་དང་སྐད་ཆ་བཤད་སྟངས་འདི་ཁ་ཁ་ཡོད་རེད། ཡང་ཁ་པར་མེད་ས་ཅིག་ལ་སྐད་ཆ་བཤད་སྟངས་དང་རྣམ་པ་སྟོན་སྟངས་གཉིས་ཁ་ཁ་ཡོད་རེད། སོང་ཙང་འདི་ཚོ་སྒང་ལ་གཞི་ལ་བཞག་བྱས་ང་ཚོ་འགོ་ཁྲིད་བདམས་པ་ཡིན་ན་ནོར་བ་རེད། སྐྱ་ཆེ་སྐྱ་ནོར་བ། ང་ཚོ་བདམས་སྟངས་ནོར་བ་རེད། ང་ཚོ་གི་འགོ་ཁྲིད་བདམས་ཡོང་དུས་ཙམ་པ་དུས་རྟག་ཏུ་འགོ་ཁྲིད་འདི་ལ་ཉུང་མཐའ་ལ་ཟླ་བ་གསུམ་བཞི་ཅིག་ཉམས་ཞིབ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད། འགོ་ཁྲིད་འདིའི་སྒང་ལོགས་ལ། ལགས་སོ། ངས་ཐོས་ཀྱི་ཡོད་ད། ཨ་ནི། འགོ་ཁྲིད་འདིའི་སྒང་ལོགས་ལ་སྤྱི་སེམས་དགོས་ཡ་དེ་གནད་འགག་ཆེན་པོ་ཞིག་རེད། འགོ་ཁྲིད་འདི་བདམས་སོང་ན་འགོ་ཁྲིད་འདི་གིས་སོ་སོ་རྐུབ་བཀྱག་དང་། སོ་སོ་མིང་དང་སོ་སོ་དོན་དག་དང་། སོ་སོ་གི་སྤུན་ཀྱག་གི་ཆེད་དུ་ལ་ལས་ཀ་ལས་ཀྱི་མ་རེད། དགའ་མེད་དགའ་ཐོག་ཆེད་དུ་ལ་ལས་ཀ་ལས་ཀྱི་མ་རེད། ཁོ་རང་གི་སྤྱི་པ་རང་ཆེད་དུ་ལས་ཀྱི་རེད་བསམ་པ་གི་གདེང་སྤོབས་ཅིག་རྙེད་པའི་ཐོག་ནས་ཨ་ནི་འགོ་ཁྲིད་བདམས་ཐུབ་པ་ཡིན་ན་ཏན་ཏན་ཁོ་རང་སྤྱི་ཚོགས་ལ་ཕན་པ། ད་ག་ནང་བཞིན་ཅིག་གིས་རང་རོགས་སུ་ལ་ཡིན་ན་ཕན་པ་ཅིག་ཆགས་ཀྱི་རེད་བསམ་ས་རོགས་ཅིག་དྲན་གྱི་ཡོད། ད་དགོངས་དག་དེ་སྐད་མ་ལ་དེ་བཞག་ས་ཟིན་མེད་རེད་བ། དེ་གི་འདྲི་རྟགས་རེ་ཞུ་ནི་རེད་འགྲོ་གི་སོང་ཙང་ད་ལྟ་ཉེ་ཆར་ནང་ལོགས་ལ་ཨ་རི་ནང་ལོགས་ལ་ད་ང་རང་ཚོ་རྣམ་པ་ཚོ་དུས་ཚོད་འདི་འདྲའི་གཟིགས་དང་། ང་ཚོ་སྤྱི་ཚོགས་ནང་ལོགས་ལ་དུས་ཚོད་རེད་བ། ཕྱོགས་གཅིག་ནས་སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་འདི་འདྲའི་ཕེབས་བྱས་མི་མང་ལ་ཡང་གལ་ཆེན་དོན་ཆེན་ལྷག་པར་དུ་འཛམ་བུ་གླིང་སྤྱི་ཡོངས་ཀྱི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་གནད་འགག་ཆེན་པོ་ཅིག་བརྩིས་ཚེ། ཨ་ནི་དགུང་ལོ་བགྲེས་པོ་འདི་འདྲའི་སྒང་ལོགས་ལ་རེད་བ། སྐུ་ལས་ལ་མ་འཇོན་པ་བྱས། ཨ་ནི་དགོངས་དག་སྐད་མི་འདུག་འདྲ་བོ་གསུངས་བསྡད་ཤག་སྐད་འདུག་ཨེ། རྣམ་པ་ཚོ་དང་པོ་འདི་ཅིག་གསུངས་གནང་དང་། སྐད་གོ་གི་འདུག་ཨེ། ཐུབ་བསྟན་ལགས་ཀྱིས་སྐད་མི་འདུག་བྱས་ནས་གསུངས་བསྡད་ཀྱི་འདུག་ཨ་ནི་རྣམ་པ་ཚོ་སྐད་གོ་གི་འདུག་ཨེ། དེ་ཅིག་གསུངས་དང་། སྐད་གོ་གི་འདུག་ན་གོ་གི་འདུག་གསུངས་དང་། ད་དེ་གཟིགས་མཁན་ནི་མི་63་རེ་4་ཟིན་འདུག་ཨ་ནི་སྐད་གོ་གི་འདུག་ན་གོ་གི་འདུག་གསུངས་དང་། ད་ལྟ་དེ་སྐད་མང་པོ་བཤད་དེ་ཡང་རྣམ་པ་ཚོས་སྐད་མ་གོ། སྐད་མེད་པ་ལ་ང་དེ་རང་བཤད་བསྡད་པ་ཡིན་ན། ཨ་ནི་ཨ་ལས་སྐད་གོ་གི་འདུག་ཨེ། ཟླ་དགེ་ཚང་ལགས། Yes brother གསུངས་ཤག་ད་ཡི་གེ་གོ་གི་ཡོད་མེད། ཨ་ལས་དཔལ་ལྡན་དངོས་གྲུབ་ལགས་ཐུགས་རྗེ་གནང་། གོ་གི་འདུག་ན་ཡག་པོ་བྱུང་ཤག་ཨོ། ད་གོ་གི་འདུག་ན་ཡག་པོ་བྱུང་ཤག་སོང་ཙང་། ད་ལྟ་ངེད་ཀྱིས་བཤད་ཡ་དེ་འདི་རེད། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་འདི་གམ་ཅིག་ཕེབས་ཚར་ནས། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དུ་རེད་བ། སྐུ་ལས་མ་འཇོན་པ་བྱས། རྡོ་རྗེ་གདན་ལ་ཡར་ཉི་མ་གསུམ་གྱི་གསུང་ཆོས་དང་གསུང་ཆོས་མི་མང་གནང་ཡ་ཆེད་དུ་ལ་ཕེབས་བསྡད་ཀྱི་ཡོད་རེད། ཡང་ང་ཚོ་ཕྱོགས་གཅིག་ལ་བོད་པའི་སྤྱི་ཚོགས་རང་ལ་བཤད་ཀྱི་ཡོད་ད། ཕྱོགས་གཅིག་ལ་རྣམ་པ་ཚོས་གཟིགས་པ་ཡིན་ན། ཨ་ནི་གཅིག་གིས་ད་ང་འགྲིག་མ་སོང་ཁོ་འགྲིག་མ་སོང་ཨ་རིའི་གནས་སྟངས་བཤད་ཀྱི་ཡོད་ད། དམིགས་བསལ་གྱི་རེད་བ། ཨ་རིའི་ནང་ལོགས་ལ་བུད་མེད་ཚོགས་པ་གི་གནས་སྟངས་གཅིག་གི་ནང་ལོགས་ལ་ད་ཡང་ཟང་ངེ་ཟིང་ངེ་རུ་ཆགས་བྱས་ཟུར་བཞུགས་བསྡད་འདུག་བ། སོང་ཙང་དེ་ཚོ་གྲས་དེ་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དགོས་ཡ་མེད་པ། རྩ་བ་རང་ནས་དགོས་ཡ་མེད་པ་གི་གནས་ཚུལ་རེད་བ། ད་དེ་རིང་ངེད་ཀྱིས་ནོར་བུ་ལྷ་མོ་གི་བུད་མེད་དང་། ཅིག་ཨ་ཅེ་ཆོས་སྒྲོན་གྱི་བུད་མེད་དང་། ཨ་ནི་ཅིག་ག་རེ་ཟེར་བ་ད་ལྟའི་སྐབས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་15 16་ག་ཚོད་ཡོད་ན་རྣམ་པ་ཚོ་ལ་དགག་པ་རྒྱག་ཡ་དང་རྒྱབ་སྐྱོར་བྱེད་ཡ་རྩ་བ་རང་སླེབས་མེད། ང་རང་སྒེར་པ་ཅིག་ཡིན་པའི་ཆ་ནས་རྣམ་པ་ཚོ་ལ་ང་རང་ཚོར་བ་དང་བསམ་ཚུལ་ཅིག་བཤད་ན་ཨ་ནི་དོན་དེ་ཡོད། སོང་ཙང་གལ་སྲིད་ཀྱི་ངའི་ཚོར་བ་དང་བསམ་ཚུལ་བཤད་སྟངས་ཀྱི་ཐོག་ནས་རེད་བ། ད་སྤྱི་ཚོགས་ཀྱི་འགྲོ་སྟངས་རེད། འཛམ་གླིང་གི་འགྲོ་སྟངས་རེད། རིགས་ཁ་ཤས་ལ་འདོད་པ་ཡོང་བ་ཡོང་གི་རེད། རིགས་ཁ་ཤས་ལ་འདོད་པ་མེད་པ་ཡོང་གི་རེད། ཁོ་འདི་ག་རེ་ད་ཆོས་ཉིད་རེད་ར། དེ་ལ་ཡང་བྱེད་ཡ་ཡོད་མ་རེད། ང་ཚོ་ག་རེ་ཟེར་བ་རེད། ལྷ་སྲུང་མ་དང་ད་རྟོགས་པ་ནུས་པ་ཡོད་དགོས་འདི་འདྲ་གང་ཡང་མ་རེད། སོང་ཙང་འདི་ཆོས་ཉིད་རེད། གང་ལྟར་ད་ངའི་ངོས་ནས་ནི་ཅིག་སྐད་ཆ་བཤད་སྟངས་ཀྱི་ཐོག་ནས། ནོར་བུ་ལྷ་མོ་གི་ཚོགས་པ་རེད། བུད་མེད་ཚོགས་པ་རེད། ཨེ་འདྲི་ཆོས་སྒྲོན་རེད། བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་རྣམ་པ་ཚོ་སུ་ལ་ཡང་ཕོག་ཐུག་རོགས་བྱུང་བ་ཡིན་ན་ཐོག་མ་ནས་དགོངས་དག་ཐུགས་བདེན། རྣམ་པ་ཚོ་ཐུགས་དཀྲུག་ཡ་དང་རྣམ་པ་ཚོ་ལ་ཨ་ནི་ཅིག་གི་གཞི་མེད་སྐྱོན་བརྗོད་བྱེད་ག་རྩ་བ་རང་སླེབས་མེད། ང་རང་ང་རང་གི་མིག་གིས་མཐོང་། མིག་གིས་མཐོང་བྱས་དེ་ཡང་ཚོར་བ་ག་འདྲ་སེམས་པ་ནང་ཚོར་བ་ག་འདྲ་སླེབས་ཀྱི་འདུག་དེ་ལ་ཡང་གསལ་བཤད་ད་ང་རང་གི་ཚོར་བ་བཤད་ག་སླེབས་པ་ཡིན་མ་གཏོགས་དེ་ལས་ལྷག་འཕྲོ་གལ་དགོས་ཀྱི་མེད་ཞུ་ཡ་ཡིན་ར། ད་འདི་རེད། ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ཨ་རི་གི་གནས་སྟངས་བུད་མེད་ཚོགས་པ་གི་གནས་སྟངས་འདྲ་བོ་བྱས་ན་གནས་སྟངས་འདི་གསར་པ་དེ་འདྲ་གང་ཡང་མ་རེད། དེ་ཡང་ལོ་གཉིས་གསུམ་སྔོན་གྱི་གནས་སྟངས་རེད། ད་ལྟའི་བོད་རིགས་སྤྱི་མཐུན་ཚོགས་པ་གི་སྔོན་གྱི་བོད་རིགས་སྤྱི་མཐུན་ཚོགས་པ་གིས་འབད་བརྩོན་ཅིག་བྱས་པ་རེད། ད་འདི་སྒང་ལོགས་ལ་ཡང་མང་པོ་ཡོད་རེད། ད་བརྒྱུད་རིམ་མང་པོ་བྱུང་རེད། ཐད་ཀར་རྒྱང་སྲིང་ང་ཚོ་མི་མང་གིས་མང་པོ་མཐོང་རེད། སོང་ཙང་འདི་འདྲའི་ཅིག་སྐབས་ནང་ལོགས་ལ་རེད་བ། ཨ་ནི་ངའི་གི་ལྟ་དུས་ཙམ་པ་ག་འདྲ་མཐོང་སོང་ལབ་པ་ཡིན་ན། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ནང་ཁུལ་ནང་ལོགས་ལ་རེད། ད་ཁ་གིས་ངས་ད་གིན་བཤད་དགོས་བ། ཁ་པར་བདུན་ནང་ལོགས་ལ་སྐད་ཆ་བཤད་སྟངས་གཅིག་དང་ཁ་པར་མེད་དུས་ཙམ་པ་ལ་སྐད་ཆ་བཤད་སྟངས་ཁག་གཉིས་ཡོད་པ་དེ་ང་ཚོ་སུ་འདྲ་བོ་ཅིག་ཡིན་ན་ཁས་ལེན་རུང་འདྲ་མ་ལེན་རུང་འདྲ་འདི་གསལ་པོ་ཤར་རྐྱང་རེད། འདི་དྲང་པོ་དྲང་བཞག་རེད་ད། ཁ་པར་མདུན་ལ་སླེབས་དུས་འདྲ་ཆགས་པོ་བྱེད་ཡ་གཅིག་དང་ཁ་པར་མདུན་ལ་མེད་དུས་ཙམ་པ་སྐད་ཆ་བཤད་སྟངས་ཁོ་ཆོས་ཉིད་རེད་ལ། ཁོ་ང་ཚོ་སུ་འདྲ་བོ་ཅིག་ཡིན་ན་ཚང་མ་ལ་ཡོད་རེད། དེ་ང་ཚོ་གི་བརྒྱ་བཤད་ན་རེད་སྟོང་བཤད་ན་རེད་དེ་ཁས་ལེན་དགོས་ཀྱི་རེད། སོང་ཙང་ངའི་གི་ད་ལྟ་ཚོགས་འདུ་འདི་གི་བརྙན་ཐུང་འདི་མཐོང་ཡོང་དུས། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་ནང་ཁུལ་ནང་ལོགས་ལ་རེ་ཟུང་གཅིག་གིས་ད་རིང་གི་ཐག་གཅོད་འདི་ལ་འདོད་པ་ཡོད་པའི་རྣམ་པ་དང་། ཡང་རེ་ཟུང་གཅིག་གིས་འདི་ཐག་གཅོད་འདི་ལ་འདོད་པ་མེད་པའི་གི་རྣམ་པ་ནང་བཞིན་ཅིག་འདི་ང་རང་གི་ཚོར་བ་ཡིན་ཞུ་གི་ཡོད་མ་གཏོགས། མཐའ་གཅིག་ཏུ་ངས་ཀྱི་འདི་རེད་འདུག་དང་རེད་མི་འདུག་བྱས་བྱས་མཛུབ་གུ་བཙུགས་བྱས་དགག་པ་ཅུང་རྒྱག་གི་མེད་ན། དེ་ན་བཤད་སྟངས་ཀྱི་ཐོག་ནས་ ཧ་ལམ་ད་ཁོ་རང་བོད་རིགས་སྤྱི་མཐུན་ཚོགས་པ་གི་ག་རེ་ཟེར་བ་རེད། ཚོགས་གཞོན་ཅིག་ཡིན་ས་རེད། ཁོ་རང་གིས་ང་ཚོའི་སྤྱི་མོས་ཀྱི་ཐག་གཅོད་ཡིན་གསུང་གི་འདུག་རེད་བ། ཨ་ནི་ད་ང་ཚོ་ལྟ་མཁན་མི་རེད། ཁོ་རང་ཤེས་མཁན་མི་རེད། སོང་ཙང་ང་ཚོ་གི་ཏིས་ཏིས་ཡོད་བ། ལྟད་མོ་ལྟ་ནི་རེད་བ། མི་གི་བོ་ཌི་ལེང་གུ་ཨེཇ་རེད། ཁོ་རང་གི་བཀའ་མོལ་གནང་སྟངས་རེད། ཨ་ནི་དྲི་བ་ཡོང་སྟངས་རེད། དེ་ཚོ་གི་དྲི་བ་ལ་བལྟ་བྱས་ལན་རྒྱབ་སྟངས་དེ་ཚོ་ལྟ་ཡོང་དུས་ཙམ་པ། བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་ནང་ཁུལ་ནང་ལོགས་ལ་རེ་ཟུང་གཅིག་གིས་འདི་ལ་མོས་མཐུན་ཞུ་གི་ཡོད་པ་དང་། རེ་ཟུང་གཅིག་གིས་འདི་ལ་མོས་མཐུན་མེད་པའི་བཟོ་འདྲ་བོ་ང་རང་ངོས་ནས་ཚོར་བ་འདྲ་བོ་ཅིག་སླེབས་སོང་། འདི་ལ་གཅིག་བྱས། ད་ལྟ་ཚོགས་པ་སླེབས་སོང་ལབ་དགོས་ཡག་གི་རྒྱུ་མཚན་འདི། ཁོ་རང་གིས་ནོར་བུ་ལྷ་མོ་གི་དྲི་བ་ལ་ལན་འདེབས་ཀྱི་སྐྱོན་དུས་ཙམ་པ་ད་རེས་དབུས་ལ། དབུས་ཟེར་དུས་ཙམ་པ་དབུས་བུད་མེད་ལྷན་ཚོགས་རྡ་རམ་ས་ལ་གི་བཀའ་རྒྱ་ཅིག་སླེབས་བྱས། བཀའ་རྒྱ་འདི་ལ་བརྩི་བཀུར་འདྲ་བོ་ལག་ལེན་འདྲ་བོ་མ་འཁེལ་བ་ཡིན་ན། མ་འོངས་པ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དྲི་བ་མང་པོ་ཞིག་སླེབས་ཀྱི་རེད་ཅེས་བྱས་ལན་འདེབས་འདི་སྐྱོན་གྱི་འདུག་སོང་ཙང་། That's not a reasonable answer. འདི་དོན་ལ་འཁེལ་བའི་གི་མི་མང་གི་གཅིག་གི་ག་ལོ་ང་འདྲ་བོ་བྱས་ན་ལན་འདེབས་འདི་རྣ་བར་འགྲོ་བོ་རུ་བྱུང་མ་སོང་། གང་ཟེར་ན་ངས་ད་གིན་བཤད་པ་ནང་བཞིན་རེད། སྤྱི་ཚོགས་གཅིག་ནང་ལོགས་ལ་ག་དུས་ཡིན་ན་རེད། པོ་ཟི་ཊིབ་ནེ་གེ་ཊིབ་གཉིས་ཀ་ཡོད་རེད། རིགས་ཁ་ཤས་ཁས་ལེན་གི་རེད། རིགས་ཁ་ཤས་ཁས་ལེན་གི་མ་རེད། རིགས་ཁ་ཤས་མོས་མཐུན་ཞུ་གི་རེད། རིགས་ཁ་ཤས་ཞུ་གི་མ་རེད། འདི་སྤྱི་ཚོགས་ཀྱི་འགྲོ་སྟངས་རེད། འདི་སྤྱི་ཚོགས་ཀྱི་འགྲོ་སྟངས་རེད། སོང་ཙང་ངའི་གི་སེམས་པ་ནང་ལོགས་ལ་ཁོ་རང་གི་ལན་འདི་སྐྱོན་འདུག་ཁོ་རང་གི་ངོས་ལེན་ད་ལྟ་ག་རེ་ཟེར་བ་རེད། བུད་མེད་ཚོགས་པ་གི་དབུས་བུད་མེད་ཚོགས་པ་གི་སྙན་ཞུ་ཡི་གེ་སླེབས་པ་འདི་ལ་ངོས་ལེན་ཞུས་ནའི་མི་མང་གི་ལན་གཅིག་སླེབས་ཀྱི་རེད། ངོས་ལེན་མ་ཞུས་ནའི་ལན་གཅིག་སླེབས་ཀྱི་རེད། ངོས་ལེན་མ་ཞུས་ན་ཁོ་རང་དབུས་ཀྱི་ཁོ་རང་གི་གསུང་གི་དང་ལན་སྐྱོན་གྱི་འདུག་དབུས་ཀྱི་ཕྱག་བྲིས་འདི་འདྲས་ཅིག་སླེབས་རེད། འདི་སྒང་ལོགས་ལ་ངོས་ལེན་ག་རེ་བྱས་ནས་ཞུས་མེད་དྲི་བ་སླེབས་འདུག་ད་ལྟ་ངོས་ལེན་ཞུས་ཚར་བའི་རྗེས་ལ་དྲི་བ་སླེབས་ཀྱི་ཡོད་རེད་བ། སོང་ཙང་འདི་ད་ག་རང་རེད། ང་ཚོ་གི་ག་དུས་གཅིག་གི་སྤྱི་སྙོམས་ཀྱི་ཐོག་ནས་ཨ་ནི་ལན་འདེབས་ཀྱི་རྒྱག་ཡ་གི་འབད་བརྩོན་བྱས་འདི་གནད་འགག་ཆེན་པོ་འདི་དེ་ལ་འཁྲིད་དགོས་རེད་བསམ་གྱི་འདུག་བ། གནད་འགག་ཆེ་ཤོས་དེ་སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་གང་ལྟར་འོས་ཅིག་མི་མང་གི་འོས་ཤོག་ཅིག་བསྡུས་བྱས་འོས་ཅིག་བླུགས་ཚར་བའི་རྗེས་ལ་མི་མང་གི་མངོན་འདོད་འདི་ག་རེ། བོད་རིགས་སྤྱི་མཐུན་ཚོགས་པ་གི་ཨ་ནི་རྙོག་དྲ་ག་བ་ཡོད་ན་རྙོག་དྲ་འདི་ལ་ལག་པ་ཟིན་བྱས་ཨ་ནི་ག་རེ་ཟེར་ཁྲིམས་དཔོན་ནང་བཞིན་བྱས་བྱས་ཐག་གཅོད་བྱས་ནས་འགྲོ་ཡ་ཆེད་དུ་ལ་མི་མང་གི་འོས་བསྡུ་བྱས་རེད་ད། ཡང་མི་མང་རང་ལ་ཡ་ཟིན་ལ་བཞག་བྱས་མི་མང་གི་བདེ་སྡུག་སྡུག་བསྔལ་ཆེད་དུ་ལ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་གི་མི་མང་གིས་བོད་རིགས་སྤྱི་མཐུན་ཚོགས་པ་དོན་འབྲས་བཏང་བའི་འདི་གཉིས་འདི་ཏན་ཏན་ཏིག་ཙི་ཅིག་དབྱེ་བ་ཕྱེ་དགོས་ཀྱི་འདུག་ལ་བསམ་ས་རེད་ཅིག་ངའི་སེམས་པ་ནང་ལ་འདི་འདྲའི་རོགས་ཚོར་བ་བྱུང་བ། བཀྲ་ཤིས་བདེ་ལེགས་ཀུན་ལ། བཀྲ་ཤིས་བདེ་ལེགས་བསྟན་འཛིན་ལགས་སྐུ་ཚེ་དང་། ངས་ཨམ་ཅོག་བླུག་ཡ་འདི་བླུག་ཨོ་ནོར་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་གསན་གྱི་འདུག་ཨ། ཨོ་ད་ངས་གོ་གི་འདུག་ཨ་ནི་ང་ལ་བཀའ་མོལ་གཅིག་ཞུ་ཨ། ལགས་སོ། ངས་འདི་ཆ་ཚང་བསམ་སྤྱོད་འདི་མར་བཤད་བཞག་ཡ་ང་འདི་པར་འདི་རུ་འཁྲུག་ཡོང་ས་རེད། རེད་རེད། ཨོ་འདི་ཡིན་དུས་ད་ལྟ་ངས་ང་རང་སྒེར་གྱི་ཚོར་བ་ཡིན་བྱས་ནས་ཞུ་བསྡད་ཡོད་འདུག་ང་རང་གི་ལྟ་ན་མཐོང་ཚོར་འདི་ནང་ལོགས་ལ། ད་གི་བརྗོད་གཞི་འདི་དང་སྦྲགས་བྱས་ངས་བཤད་ཀྱི་ཡོད་ད་ཡང་། སོང་ཙང་ག་རེ་རེད་ལབ་ན་ད་རིང་ང་ཚོ་གི་རེད་བ། མི་མང་ཚོ་གི་ད་རེས་ཡང་བོད་རིགས་སྤྱི་མཐུན་ཚོགས་པ་ལ་དགག་པ་རྒྱག་ཡ་འདི། གཞན་མེད་ན་སྔ་དྲགས་ཤག་དེ་མེད་ན་ཕྱི་དྲགས་ཤག་བསམ་ས་རོ་ཅིག་དྲན་གྱི་ཡོད། དེ་དྲགས་ཤག་ཟེར་ནས་ཞུ་དགོས་ཡ་འདི། ང་རང་ཚོ་སྤྱི་པ་ཅིག་ཡིན་པའི་ཐོག་ནས་འགོ་ཁྲིད་ག་འདྲ་འདྲ་བོ། འགོ་ཁྲིད་ག་འདྲ་འདྲ་བོ་གདམ་གྱི་ཡོད་ན་ངས་ད་གིན་ནས་ཞུ་བ་ནང་བཞིན། བརྩེ་སེམས་དགོས་ངེས་འགོ་ཁྲིད་ཅིག་གདམ་དགོས་ཡ་འདི་གནད་འགག་ཆེན་པོ་རེད། སོང་ཙང་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་རྣམ་པ་ཚོ་གི་འོས་བསྡུ་བླུགས་འོས་བསྡུ་སྐབས་ནང་ལ་འོས་བསྡུ་བླུགས་བཞག་དུས་ཙམ་པ་རྣམ་པ་ཚོ་ལ་དུས་ཚོད་རག་ཡོད་མ་རེད་ཟེར་ན་དུས་ཚོད་རག་ཡོད་རེད། སྐབས་དེ་དུས་ཨ་ནི་རྣམ་པ་ཚོ་གི་ད་ལྟ་ངེད་ཀྱི་བརྗོད་གཞི་འདི་དང་སྦྲགས་བྱས་སྤྱི་སེམས་ལབ་ཡ་འདི། འདི་རྣམ་པ་ཚོ་གི་དཔྱད་པ་བྱས་ཡོད་རེད་དང་ཡོད་མ་རེད། གལ་སྲིད་ཀྱི་འདི་དཔྱད་པ་བྱས་ཡོད་ན་ཨ་ནི་ཁྱོད་རང་ཚོ་གི་ད་རེས་ཡར་དགག་པ་རྒྱག་ཡ་འདི་ནོར་བ་རེད། རེད་བ། མི་འདི་ལ་སྤྱི་སེམས་འདུག་བྱས་བྱས་འོས་བླུགས་ཡོད་པ་ཡིན་ན་ད་རེས་ཡར་མི་འདི་ལ་དགག་པ་རྒྱག་ཡ་འདི་ནོར་བ་རེད། ངའི་བསམ་པ་ལ་སྐབས་དེ་དུས་རྣམ་པ་ཚོ་གི་མི་ དེ་ཚོ་ལ་ཡང་སྤྱི་སེམས་འདུག་དང་མི་འདུག་འདི་ལྟ་ཡོད་རེད་དྲན་གྱི་མི་འདུག་རེད་བ། རྣམ་པ་ཚོ་གི་དེ་ག་ཅིག་གི་ད་ཅིག་གི་སྣང་མེད་ཀྱི་ཐོག་ནས་དེང་སང་ང་ཚོ་ཚང་མ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་འདི་རེད་འདུག་བ། འདི་ལ་བླུག་དགོས་རེད། འདི་ཡག་པོ་ཡོད་རེད། ཡང་ག་རེ་ཁ་ཤས་ཅིག་འདི་ལ་བླུག་དགོས་རེད་སྐད་འདི་རྟག་པར་ཞིག་པག་པག་པག་མང་པོ་བཤད་ཀྱི་འདུག་ད་བླུག་དགོས་རེད། ད་བཀོད་དགོས་རེད། དེ་འདྲའི་ཚེ་ནས་བཀོད་ཡོད་ཀྱི་རེད་བསམ་ས་རུ་ཞིག་དྲན་གྱི་ཡོད། ད་འདི་ངས་ཐད་ཀར་ཡིན་ན་ང་རང་གི་ཚོར་བ་ཡིན། ད་ཕོག་ཐུག་མ་ཡོང་བ་བྱེད་རོགས་བྱེད། ཕོག་ཐུག་སོང་བ་ཡིན་ན་དགོངས་དག་ཞུ་ཡ་ཡིན། སོང་ཙང་འདི་འདྲའི་ཅིག་གི་ཐོག་ནས་ད་རིང་ཡ་ཨ་ནི་ད་གིན་ངས་ཀྱི་ཨིན་ཊེ་ལེག་ཅུ་ཨལ་ད་དེང་སང་ང་ཚོ་ཡང་ཆབ་སྲིད་ཀྱི་དབུ་ཁྲིད་བདམས་ཐོན་གྱི་སྲིད་སྐྱོང་མཆོག་སྤེན་པ་ཚེ་རིང་གིས་ཨིན་ཊེ་ལེག་ཅུ་ཨལ་དང་མཁས་དབང་གི་སྐད་ཆ་མང་པོ་བཤད་ཀྱི་འདུག་ཨ། དགའ་བོ་གཅིག་ལ་གནས་ཚུལ་བཟང་པོ་གཅིག་ལ་རྣམ་པ་ཚོ་ལ་ག་རེ་ཞུ་འདོད་བྱུང་ལབ་པ་ཡིན་ན། ཉེ་ཆར་ལ་ངས་ད་ལྟ་རི་པབ་ལིག་བྷ་རད་རེད། རི་པབ་ལིག་ཊི་བེཊ་ད་གསར་ཁང་སྐད་གྲགས་ཆེན་པོ་རེད་རྒྱ་གར་གྱི། འདིའི་གི་སྒང་ལོགས་ལ་བདམས་ཐོན་གྱི་སྲིད་སྐྱོང་མཆོག་སྤེན་པ་ཚེ་རིང་གདན་འདྲེན་ཞུས་བྱས། དྲི་བ་དྲིས་ལན་གྱི་སྐབས་ནང་ལོགས་ལ་ད་རིང་སྐབས་ནང་ལོགས་ལ་ཁོ་རང་གིས་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་གསུང་གི་མི་འདུག་ཨ། བོད་དེ་རྒྱ་ནག་གི་ཆ་ཤས་མ་རེད། ད་འདི་ང་དང་ང་འདྲ་པོ། ད་ལྟ་ད་ང་མདུན་འདི་རུ་ངག་དབང་མཁྱེན་རབ་ལགས་སླེབས་བསྡད་ཡོད་རེད། ང་ཚོ་མང་པོ་གཅིག་གི་དགག་པ་རྒྱག་རྒྱག་ཉིད་ཀྱི་ཁོ་རང་གི་ཐད་ཀར་ཁས་མ་ལེན་པ་ཡིན་ན་དེང་སང་ད་ཁོ་རང་བསྐོར་ནས་ཡར་ཁས་ལེན་དགོས་ཁེལ་གྱི་འདུག་ཨ། གཅིག་འདི་འདྲ་བོ་ཞིག་མཐོང་གི་འདུག་ཨ། གཉིས་པ་འདིའི་སྒང་ལོགས་ལ་སྐྱབས་མགོན་རིན་པོ་ཆེ་རྡ་རམ་ས་ལ་ནས་རྡོ་རྗེ་གདན་ལ་ཕེབས་པའི་སྐབས་ནང་ལོགས་ལ་ག་གལ་ཨེར་པོར་ཊི་ནང་ལོགས་གནམ་ཐང་ནང་ལོགས་ལ་ཕལ་ཆེར་ག་གལ་ཡིན་ན་ལྡི་ལི་ཡིན་ན་གང་ལྟར་གནམ་ཐང་འདི་ངས་གསལ་པོ་དྲན་གྱི་མི་འདུག་གནམ་ཐང་རེད། ཚགས་པར་བཀོད་མཁན་ཚོ་གིས་སྐྱབས་མགོན་རིན་པོ་ཆེ་ལ་ཡང་དྲི་བ་བཀོད་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་གིས་ད་ང་རང་གི་སྙིང་ནས་ཟུག་པ་ཟེར་ན་ད་ཇི་མ་ཇི་བཞིན་སྐྱབས་མགོན་རིན་པོ་ཆེས་གསུངས་པ་འདི་ངས་དེ་འདྲ་གསུངས་ཤག་དེ་ལབ་འདུག་མ་ད་དོན་དག་འདི་ང་རང་ད་ཅིག་གི་སྐྱིད་ཤོས་ཅིག་དང་བློ་བདེ་ཤོས་ཀྱི་ས་ཆ་འདི་རྒྱ་གར་ཡིན་མ་གཏོགས་རྒྱ་ནག་མིན་གསུངས་སོང་ཨ། གང་ལྟར་ག་རེ་ཡིན་ན་མེད་ན་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་རྣམ་པ་ཚོ་ག་ད་གམ་ཅིག་བཀར་དུས་ཙམ་པ་ཁས་མ་ལེན་གྱི་ཅིག་གིས་ད་རེས་ཡང་བསྐོར་ནས་ཁས་ལེན་ཡོང་དུས་ཙམ་པ་དགའ་བསུ་ཡོད། དེ་འདྲ་བྱས་པ་ཡིན་ན་ང་ཚོ་སྤྱི་ཚོགས་ལ་ཕན་པ་རེད་མ་གཏོགས་སྤྱི་ཚོགས་ལ་གནོད་ཡ་གང་ཡང་ཡོད་མ་རེད། སོང་ཙང་འདི་འདྲའི་སོ་སོ་གིས་ནོར་བཞག་པ་འདི་ནོར་གྱི་འདུག་བྱས་ཅིག་ཁས་ལེན་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། འགོ་ཁྲིད་བདམས་དུས་ཙམ་པ་སྤྱི་སེམས་ཡོད་མཁན་ཅིག་འགོ་ཁྲིད་བདམས་དགོས་ཀྱི་ཡོད་རེད། རྡོག་རྡོག་དེ་ཡིན་རེད་བ། ཨ་ནི་ཡང་དྲན་གྱི་འདུག་ན་ཡང་རྣམ་པ་ཚོ་ལ་རྗེས་ལ་ཞུ་གི་ཡིན། ཨ་ནི་ངག་དབང་མཁྱེན་རབ་ལགས་ཕེབས་ཤག་ཐུགས་རྗེ་ཆེ་གནང་། ངག་དབང་མཁྱེན་རབ་ལགས་ཡུན་རིང་པོ་རྗེས་ལ་ཡང་ང་གཉིས་ཐུག་ཡག་གི་དུས་ཚོད་རེ་བྱུང་། འདི་ཕ་ག་ བསྟན་འཛིན་ལགས་ད་ལྟ་གཏམ་བཤད་ཅིག་གནང་བསྡད་དོ། འདི་སྒང་ལ་ངེད་ཀྱི་འདི་ཁ་སང་ནིའུ་ཡོག་གི་འདི་ར་བུད་མེད་གཉིས་ཆགས་ཡས་འདི་སྐོར་ལ་ཡ་སྤྱི་མཐུན་ཚོགས་པའི་གི་འདི་སྒང་ཐེ་གཏོགས་བྱས་འདི་སྒང་ལ་བསྟན་འཛིན་ལགས་ཀྱི་བཀའ་མོལ་གསུངས་བསྡད་རྒྱུ་འདྲ་ཞིག་མཐོང་སོང་། ཨ་ནི་ངེད་ཀྱི་འདི་ནང་ལ་མཉམ་ཞུགས་བྱས་པ་ཡིན་པ། ལགས་སོ། ཐུགས་རྗེ་ཆེ་གནང་ལགས། ཨ་ནི་རྩ་བའི་ད་ལྟ་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་དེ་ཚོ་ཡིན་ན་དཔེ་མི་སྲིད་ཁྱད་མཚར་བ་དཀོན་མཆོག་གསུམ། ཁོ་རང་ཚོ་སྤྱི་མཐུན་ཚོགས་པ་ལབ་དུས་དངོས་གནས་དྲང་གནས་ཀྱི་སྤྱི་པ་གི་འགན་འཁྱེར་ནས་ཕྱོགས་མི་མཐུན་པ་གང་ག་མཐུན་པ་བཟོ་ཡས་དང་འདི་ཚོ་ཁོ་ཚོའི་འགན་ཡོད་རེད་མ་གཏོགས་ཅིག་གི་དབུས་ཀྱི་ག་རེ་བཀའ་གནང་བ་དེ་ཁོ་ཚོ་ཉན་ཡས་ཀྱི་ལུགས་སྲོལ་ཡོད་མ་རེད། སྤྱི་མཐུན་ཚོགས་པའི་གི་ཁྲིམས་དང་སྒྲིག་གཞི་ནང་ལ་ཡོད་མ་རེད། རེད་བ། ད་ཁོ་ཚོ་གི་དངོས་གནས་འདི་རེད་ཤག་ཡ། ཁོ་རང་ཚོ་ཡར་ལངས་ཡས་དེ་འདི་ད་ལྟ་བུད་མེད་ཚོགས་པ་གཞན་པ་དེ་ལ་ཐེ་གཏོགས་བྱེད་ཡས་ཀྱི་ཆེད་དུ་རང་ཡར་ལངས་རྒྱུ་འདྲ་བོ་ཅིག་ངའི་ཚོར་སྣང་འདི་བྱུང་སོང་བ། རེད་བ། ཨ་ནི་འདི་དང་མཉམ་པོ་ངས་ག་རེ་དྲན་གྱི་འདུག་ལབ་ན། ད་ད་ལན་དངོས་གནས་དྲང་གནས་ཁོ་རང་ཚོ་ཁྲིམས་གཏུག་དགོས་ཡིན་ན་ཡག་པོ་བྱས་ནས་གཏུག་ཡས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་དང་མཉམ་པོ་ཨ་ནི་ད་ལྟ་ང་རང་ཚོ་གི་གསར་འགོད་པ་འདི་ཚོ་ཡིན་ན་ཡང་ད་སྔོན་མ་ནས་ང་ཚོ་མང་པོ་ཅིག་གིས་གསར་འགོད་པ་ལ་ཡ་ཐེ་གཏོགས་མང་པོ་ཅིག་བྱེད་ཀྱི་བསྡད་པ་ཡིན་ན། ཨ་ནི་བཙན་བྱོལ་སྔོན་མ་གི་མི་མང་པོ་ཅིག་གིས་དཔལ་འབྱོར་འདུ་འགོད་བྱེད་ཡས་ལ་ཨ་ནི་ཨ་རི་ནས་རོགས་སྐྱོར་མང་པོ་ཞུ་གི་ཡོད་རེད། འདི་སྤྱི་མཐུན་ཚོགས་པ་ཚང་མས་ཀྱི་འདི་མིང་འཁྱེར་ནས་ཞུ་གི་ཡོད་རེད། ད་ད་ལྟ་ཨ་རི་ལ་འདི་དོ་ག་རེ་ཟ། ང་ཚོ་བོད་པའི་ཐོག་ལ་ཞུ་གཏུག་གི་ལས་འགུལ་ལ་ནི་ཁོ་རང་ཚོས་གཅིག་སྤེལ་ཡོད་རེད། ཞུ་གཏུག་གི་ལས་འགུལ་སྤེལ་དུས་ཙམ་པ་ལ་སྤྱི་མཐུན་ཚོགས་པ་ཚང་མ་སྐད་བཏང་བ། ང་ལོ་གཅིག་ཕྱིན་པ་ཡིན་པ་ཕ་གི་ལ། ད་ཁོང་ཚོ་གིས་ག་རེ་བྱེད་ཀྱི་འདུག་ལབ་ན། ཞུ་གཏུག་དེ་ལ་བོད་ནང་གི་དཀའ་ངལ་དེ་ཚོ་དང་པོ་ཞུ་གི་རེད། འདི་སྒང་ལ་རོགས་པ་གནང་རོགས་བྱེད་ཞུ་གི་རེད། རྒྱ་བོད་འབྲུག་གསུམ་དང་རྒྱ་གར་དང་བལ་ཡུལ་འབྲུག་ཨ་ནི་དེ་སྐྱབས་བཅོལ་ལ་བཞུགས་བསྡད་མཁན་དེ་ཡོད་ར། ད་ཕ་ནི་ཕ་དེ་ཚོ་ལ་ཡ་ཨ་ནི་ཤེས་ཡོན་དང་འདི་འདྲ་གི་ཐོག་ལ་ཡ་འདི་ཞུ་གི་རེད། དཔལ་འབྱོར་ཞུ་གི་རེད། ད་ཁོ་རང་གི་དོན་ཚན་དོན་ཚན་དོན་ཚན་ལ་ནི་ཨ་ནི་བོད་ནང་ལ་ཆབ་སྲིད་ཀྱི་བཙོན་པ་དེ་ཚོ་མགྱོགས་མྱུར་དུ་གློད་གྲོལ་བཏང་ཡ་དང་འདི་འདྲའི་ཐོག་ལ་ཡ་ལས་འགུལ་རིམ་པ་མང་པོ་ཅིག་ཁོ་རང་ཚོས་ཞུ་གི་རེད། དེ་ཡིན་ན་ཡང་འདི་གི་མཚམས་དེ་བ་ཅིག་ལ་ཨ་ནི་VOA་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་འདི་ཚོ་ལ་ས་ཡ་འདི་འདྲའི་ཡ་སྤར་རོགས་བྱེད་ལབ་ཡ་འདི་འདྲ་ཡོད་མེད་པས་པེ་ཤག་འདི་ཚོ་ཡོད་རེད། འདི་ཚོ་ཡོད་རེད། ད་འདི་སྤྱི་ མཐུན་ཚོགས་པ་རྒྱུན་ལས་ཚང་མ་དང་མི་མང་ཚང་མས་ཀྱི་ཚབ་ཞུས་ནས་ཞུ་གི་ཡོད་རེད། ཨ་རི་ལ་ཞུ་གཏུག་བྱེད་དུས་ཙམ་པ་ལ་རེད་བ། ད་འདི་གི་པེ་ཤག་འདི་བེད་སྤྱོད་ཡག་པོ་བཏང་བྱས་ཁོ་རང་ཚོ་ཅིག་གི་གླ་ཆ་དང་ད་ལྟོ་གོས་ཡིན་ན་ད་ང་རང་ཚོ་ཚང་མ་འདི་རེད། ཟླ་བ་ཟླ་བ་གླ་ཆ་གི་ཐོག་ནས་ང་རང་ཚོ་མི་ཚེ་སྐྱེལ་གི་ཡོད་རེད། ཁོ་རང་ཚོ་ལ་གསོལ་ཕོགས་འདི་འདི་ནས་རག་ཡོང་གི་ཡོད་རེད། ཨ་ནི་དྲང་པོ་བྱས་དེ་དཔེ་གལ་ཆེན་པོ་རེད་བ། གསར་འགོད་པ་གི་ལས་འགན་འདི་ད་ཁོ་ཚོས་འདི་མ་བྱེད་པ་བྱས། ད་ང་ཚོ་མི་མང་ཚང་མ་གི་ཡ་སྤྱི་མཐུན་ཚོགས་པ་ཚང་མ་གི་ཡ་བདེ་སྡུག་ཞུས་ནས་ཨ་རི་ལ་ཡ་ས་ཡ་ས་ཡ་ཡ་པར་དང་ལ་ཡ་གི་པེ་ཤག་འདི་ཁོ་ཚོ་སྐྱིད་པོ་བཏང་བྱས། ཨ་ནི་ཕྱོགས་གཅིག་གི་གནས་ཚུལ་ཚང་མ་སྤེལ་བསྡད་འདི་ད་མི་མང་གི་དངོས་གནས་བཤད་ན་སྔོན་མ་ནས་མི་མང་གི་དབྱིན་ཇིའི་ཐོག་ལ་ཡིན་ན་རེད། སྐད་ཡིག་འདྲ་མ་འདྲ་ཐོག་ནས་ཕ་གི་ལ་ཡ་ཨ་རི་གི་ཡ་གཞུང་ལ་ཡ་ཞུ་གཏུག་བྱེད་དགོས་ཡ་ཅིག་གནད་འགག་ཅིག་ཆགས་ཀྱི་ཡོད་རེད། སྔོན་མ་ནས་རེད་བ། ད་ཡིན་ན་ཡང་ང་རང་ཚོ་བོད་པ་ཡིན་དུས་བཟང་སྤྱོད་ཀྱི་འདི་བྱེད་དུས་ཙམ་པ་ལ་ང་ཚོ་པེ་ཤག་འདི་མཁོ་སྒྲུབ་བྱེད་ལ་དཔེ་ཁག་པོ་རེད། གཏོར་ཡས་ལ་ལས་སླ་བོ་རེད། ཨ་ནི་ཚོགས་པ་དང་འདི་གཏོར་ཡས་དང་དཔེ་ལས་སླ་བོ་རེད་རེད་བ། ད་འདི་འདྲས་ལ་བསམ་བློ་བཏང་བྱས་ང་ཚོ་བྲན་ཁ་འདི་ཚོ་གིས་ག་རེ་བྱེད་དགོས་ལབ་ན། ད་ཁོང་ཚོ་ག་ལེ་ག་ལེ་འགྱུར་བ་ཅིག་འགྲོ་གི་རེད། ཏན་ཏན་རེད་བ། ད་གནས་སྐབས་ད་ཡིན་གྱི་རེད། ད་འོས་བསྡུ་དང་འདི་འདྲས་ཀྱི་རྐྱེན་པས་རེད་བ། ད་ཡིན་ན་ཡང་རྗེས་མ་ཡང་ལྷིང་འདྲ་བོ་ཅིག་འཇགས་ནས་ཁོ་རང་ཚོ་བདམས་ཐོན་སྲིད་སྐྱོང་དེ་ཡར་འཁེལ་ཚར་བའི་རྗེས་ལ་ཕྱོགས་ཚང་མ་གི་གནས་ཚུལ་གསལ་བོ་ཅིག་གསུང་གི་རེད་དྲན་སྟེ་ད་ལྟ་བར་དུ་གསུང་གི་མི་འདུག་ཨ། ད་ཁ་སང་ད་ལྟ་བུད་མེད་ཚོགས་པ་རྙོག་དྲ་གཉིས་ཡོང་བའི་སྐབས་ལ་ངས་ག་རེ་བསམ་གྱི་འདུག་ལབ་ན། ད་ལན་སྤྱི་མཐུན་ཚོགས་པ་གི་ཇུས་གཏོགས་མེད་ས་ལ་ཇུས་གཏོགས་བྱས་རེད། བུད་མེད་ཚོགས་པ་འདིའི་སྒང་ལ་རེད་བ། འདི་དང་མཉམ་དུ་ཨ་ནི་ང་ཚོ་གི་ག་རེ་གསར་འགོད་པ་འདི་ཚོ་ལ་ཡིན་ན་ཡང་ང་རང་ཚོ་གི་འདིར་བྱས། ཨ་ནི་ཁོང་ཚོའི་གི་བྱེད་ལུགས་བྱེད་སྟངས་འདི་ཚོ་འགྲིག་གི་མེད་པ། ད་མི་མང་གི་རྣམ་པ་སྟོན་བྱས་ཨ་རིའི་གཞུང་ལ་ཞུ་དགོས་ཡིན་ན་རེད། ད་འདི་འདྲ་ཞིག་བྱེད་ཀྱི་དུས་ཚོད་རེད་ཤག་མ་གཏོགས་ཅིག་གི་ད་ང་ཚོ་འདུག་བྱས་ནས་བསྡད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 ་ན་ཨ་ནི་ཁོང་ཚོ་གི་ནི་ད་ག་རང་ད་ལྟ་ནང་བཞིན་འགྲོ་ས་རེད་བསམ་ས་འདྲ་བོ་ཅིག་ཚོར་སྣང་འདི་ཡོད་རེད་བ། ད་ང་ཚོས་འདིའི་སྒང་ལ་ཅིག་གི་ཨ་རིའི་གཞུང་ལ་སྙན་ཞུ་རྒྱག་དགོས་ཀྱི་ཡོད་ན་རེད། ག་རེ་བྱེད་དགོས་ཀྱི་ཡོད་ན་རེད། གསར་འགོད་པ་འདི་ཚོ་ད་ཅིག་གི་རང་སྣང་གང་འདྲས་བྱས་ནས་བསྡད་དེ་མེད་པ་བཟོས་དེ་མི་མང་གི་ལས་འགན་རེད། ང་ཚོའི་མི་མང་གི་ངོས་ནས་ཡིན་ན་ཡང་ད་ལྟ་བར་དུ་ཅིག་གི་ཞུ་གཏུག་བྱེད་ཡས་རེད། ག་རེ་ཐོག་ལ་ཡིན་ན་ཡང་མི་མང་གི་སྤྱི་མཐུན་ཚོགས་པ་དང་འདི་ཚོ་གི་མཉམ་རུབ་ཀྱི་ཐོག་ནས་བྱེད་ཀྱི་ཡོད་རེད། ད་འདི་ནས་སྤྱི་མཐུན་ཚོགས་པ་ཡི་མི་གཅིག་འདི་ནས་ཕར་འགྲོ་དགོས་ཀྱི་ཡོད་ན་གནམ་གྲུ་ཊི་ཀེ་ཊི་ཚང་མ་འདི་མི་མང་གི་པེ་ཤག་གིས་བཏང་གི་ཡོད་རེད་ད་རེད་བ། ད་ཕ་གིར་ཞུ་གཏུག་བྱེད་ག་འགྲོ་དགོས་རེད། ནི་པེ་ཤག་རག་པ་འདི་ཁོང་ཚོ་སྐྱིད་པོ་བཏང་། ད་དཔེ་མི་སྲིད་ཀྱི་མ་རབས་རེད། ད་གསར་འགོད་པ་འདི་ཚོ་ད་ཨ་མ་མོ་བསམ་བློ་ཡག་པོ་བཏང་རོགས། ཁོང་ཚོའི་བྲན་ཁ་འདི་ཚོ་དངོས་གནས་དྲང་གནས་ད་ང་ཚོའི་མི་མང་གཉིད་ཚད་བྱས་རེད་བ། སྤྱི་རྒྱུ་སྒེར་བདག་ཟེར་ན་མི་འདུག་ད་འདི་འདྲ་བོ་རེད་ད། ཨ་ནི་པེ་ཤག་ཟ། ཨ་ནི་Tibet Fund་དང་འདི་ཚོ་རིགས་འདི་ཚོ་ལ་ང་ཚོ་གི་དོ་སྣང་ཤུགས་ཆེ་སྤྲད་བྱས་རེད་བ། Tibet Fund་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཁོང་ཚོ་གི་པེ་ཤག་འདི་ཅིག་ཕར་གཏོར་ཡས་འདི་གི་ཚད་ཅིག་ཡོད་རེད། འདི་གཏོར་ན་ཨ་ནི་པེ་ཤག་འདི་ག་ཚུར་རག་གི་ཡོད་རེད། ལོ་རེ་ལ་འགྲོ་སོང་བཏང་དགོས་ཀྱི་ཡོད་རེད། འགྲོ་སོང་བཏང་བ་ནང་བཞིན་ཨ་ནི་རྗེས་མ་འདི་ནང་བཞིན་ཚུར་དགོས་ཀྱི་ཡོད་ཟེར་ལབ་ལབ་ཀྱི་ཡོད་རེད། འདི་འདྲ་ཤི་མ་ཤི་པེ་ཤག་བསགས་ཀྱི་ཡོད་རེད། ད་འདི་ཚོ་གི་རེད་བ། ད་ཡིན་ན་ཡང་ཁོང་ཚོ་ལ་པེ་ཤག་འདི་འགྲོ་སོང་བཏང་ས་མེད་ནས་ག་རེ་བྱེད་ཀྱི་ཡོད་རེད། བསམ་ཚུལ་ལགས་ཀྱིས་མཁྱེན་ད་མཁྱེན་གྱི་ཡོད་ཀྱི་རེད། འདི་བྱང་ཨ་རི་གི་སྤུ་གུ་འདི་ཚོ་ལ་ཡིག་ཚད་འདྲ་བོ་བཏང་སྒོར་མོ་100་100་རྔན་པ་འདྲ་བོ་སྤྲད་ཀྱི་རེད་རེད་བ། ད་མོ་ཡོན་གཅིག་ག་རེ་ཡོད་ལབ་བ། ད་ལོ་སྒོར་མོ་100་གཅིག་སྤྲད་ཚར་རེད་བ། Next year་སྒོར་མོ་100་གཅིག་གཉིས་རག་སོང་ན་རེད་བ། གསུམ་པ་དེ་ལ་ཡིག་ཚད་བཏང་ཆོག་གི་ཡོད་མ་རེད་ད་ཁྱོད་རང་། འོ་ད་ཁོང་ཚོས་འདི་འདྲས་བྱས་ནས་རྩེད་མོ་འདྲ་བོ་རྩེས་བྱས་རེད་བ། ཨ་ནི་ཡིག་ཚད་བཏང་དུས་ཙམ་པ་ལ་ད་དངོས་གནས་དྲང་གནས་ཀྱི་ཡ་གི་སྒང་ལ་གཅིག་གི་འདི་ཡོད་རེད། ཁོ་རང་ཚོ་གི་ཕ་གི་ཡག་པོ་ལྟ་ད་ཨ་རི་ཡོད་བསྡད་རྒྱུ་མང་ཆེ་ཁོ་རང་ཚོ་ལ་འབྲེལ་བ་ཡོད་བསྡད་རྒྱུ་འདྲ་བོ་འདི་འདྲས་རྔན་པ་རག་བསྡད་རྒྱུ་འདི་འདྲས་རྐྱང་རྐྱང་འདྲ་བོ་ཅིག་ཆགས་བསྡད་ཡོད་རེད། འདི་འདྲའི་བྱས་ནས་ད་གང་ལྟར་རྩེད་མོ་འདྲ་བོ་རྩེ་བསྡད་བསྡད་ཀྱི་འདུག་ད་དེ་ལ་ང་ཚོ་མི་མང་གིས་དངོས་གནས་དྲང་གནས་ཀྱི་བསམ་བློ་རྒྱ་ཆེན་པོ་ཞིག་བཏང་བྱས་ང་ཚོ་གི་སྤྱི་པའི་གི་དངུལ་རེད། འདི་ཚོ་ཚང་མ་རེད་བ། Tibet Fund་ལབ་དུས་ཙམ་པ་ལ་བོད་པའི་གི་མིང་འཁྱེར་ནས་པེ་ཤག་བསགས་ཀྱི་ཡོད་རེད་རྡོག་རྡོག་དེ་རེད་དེ་རེད། འདི་ག་རེ་ཟ་འདི་སྒང་ལ་ག་རེ་ཟ་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས་ཞེ་པོ་མང་པོ་བསགས་ཀྱི་ཡོད་རེད་ད། རེད་བ། ད་འདི་ཚོ་ཚང་མ་ལྟ་རྩིས་བརྒྱབ་ཡ་ད་རེད་བ། ཨ་ནི་ཁོ་རང་ཚོ་གི་མི་རབས་མི་རབས་ནས་མི་རབས་ཡང་མིན་ན་ཁོ་རང་ཚོ་སྤུ་གུ་སྤུ་གུ་ནས་སྤུ་གུ་བར་དུ་རྩིས་སྤྲད་ཡས་ཀྱི་འཆར་གཞི་རང་བྱས་ནས་འགྲོ་གི་འདུག་བ། རེད་བ། འདི་ཚོ་ལ་ང་ཚོ་མི་མང་གིས་གྲུང་པོ་བྱེད་དགོས་ཡས་དང་ང་ཚོ་ཤེས་ཡོན་གྱི་ཐོག་ལ་ཡིན་ན་རྒྱ་གར་ལ་ག་ཚོད་དཀའ་ངལ་ཡོད་རྒྱུ་འདི་ནས་ཡོད་རེད། ཤེས་ཡོན་སློབ་ཡོན་མ་འདང་ནས་རེད་བ། སྔོན་མ་སྲིད་ཟུར་མཆོག་གིས་སློབ་ཡོན་གནང་བསྡད་རྒྱུ་འདི་ཚོ་ཚང་མ་ནི་འགག་ཚར་རེད། རེད་བ། ད་ལྟ་བདམས་ཐོན་སྲིད་སྐྱོང་གིས་ད་འདི་ཚོ་སྤྲད་ཐུབ་ས་མ་རེད། ད་ཁོ་རང་གིས་འདི་བྱེད་བསྡད་འདུག་ད་ཁ་སང་གཅིག་ག་རེ་དྲན་སོང་ལབ་ན་ནིའུ་ཡོག་གི་ཚོགས་ཟུར་འདྲ་བོ་ཅིག་ཡིན་ས་རེད། ཁོ་རང་ཚོགས་གཞོན་ལབ་པ་རེད། ཁོ་གི་ལི་ཌར་ཤིབ་ཀྱི་ཀོ་ལི་ཊི་དེ་ག་རེ་དགོས་ཡོད་ལབ་ན་ཐག་གཅོད་བྱེད་ཡས་དགོས་རེད་ཟེར་ལབ་ཀྱི་འདུག་རེད་བ། ཁོས་ཞུ་བཤད་དེ་བཤད་རེད་བ། ཐག་གཅོད་བྱེད་ཡས་ལ་ཨ་ལེ་ངེད་ལ་མི་མང་གི་འདོད་པ་ཡོད་པ་གི་རྣམ་འདི་བསམ་བློ་བཏང་བྱས་ཐག་གཅོད་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གི་ཕྱོགས་གཅིག་གཅིག་པུ་བྱས་ནས་ཐག་གཅོད་བྱས་ནས་བསྡད་པ་ཡིན་ན་འདི་དངོས་གནས་དྲང་གནས་ཀྱི་ལི་ཌར་ཤིབ་ འདི་རྒྱ་མི་གི་དཔོན་པོ་འདྲ་བོ་ཅིག་ཡིན་ན་མ་གཏོགས་དངོས་གནས་དམངས་གཙོ་གི་དཔོན་པོ་ལ་འདི་འདྲ་ཡོད་མ་རེད་བསམ་ས་འདྲ་ཚོར་སྣང་འདི་སླེབས་སོང་བ། རེད་བ་རེད་བ། ཁོང་ཚོས་དྲན་ང་ཚོས་སྐད་ཆ་འདི་འདྲ་རྐྱང་རྐྱང་བཤད་འགྲོ་བསྡད་ཀྱི་འདུག་འདི་སྒང་ལ་དངོས་གནས་དྲང་གནས་ཅིག་ད་ང་ཚོ་མི་མང་གི་ཡིན་ན་ཡང་ད་གནས་ཚུལ་འདི་ཚོ་བི་ཌིའོ་ལྟ་ཡ་ཡོད་དུས་ཙམ་པ་ལ་སུས་དྲང་པོ་བཤད་ཀྱི་འདུག་སུས་མོ་ཡིན་བཤད་ཀྱི་འདུག་ཏོག་ཙམ་ལེགས་ཉེས་རྣམ་པར་འབྱེད་པའི་ཤེས་རབ་འདི་ཧ་གོ་གི་རེད་བ། ཡ་སྐད་ཆ་ག་འདྲ་བཤད་ཀྱི་འདུག་ཁོ་ཚོའི་གདོང་པ་ལ་ལྟ་དང་རེད་བ། མོ་ཡིན་ཡིན་མ་ཡིན་དེ་ཁོ་རང་ཚོ་སྐད་ཆ་སྔ་ཕྱི་གང་ག་འགལ་བ་རྐྱང་རྐྱང་། ད་ཁོ་རང་ཚོ་ལ་སྐད་ཆ་ཅིག་དྲིས་དང་རེད་བ། དབུས་ཀྱི་ཁྱོད་ཚོ་རྒྱུན་ལས་སང་ཉིན་ནས་བྱེད་ཆོག་གི་མེད་ལབ་ན་ཁོ་ཚོ་ཚང་མ་བཞག་ཡ་རེད་བས། རྒྱུན་ལས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་འདི་རེད་བ། འདི་ཚོ་སྐད་ཆ་འབྲེལ་བ་མེད་རྒྱུ་རྐྱང་རྐྱང་རེད། འོ་འདི་ང་ཚོར་སྣང་འདྲ་བོ་བྱུང་། གཏམ་ཚིག་ལ་ད་ལྟ་འདིའི་སྐོར་ལ་བཤད་བསྡད་འདུག་ག་རེ་ཟེར། ཨ་རི་གི་མདང་དགོང་འདི་ག་ལ་མདང་དགོང་བི་ཌིའོ་འདི་འགྲོ་བསྡད་ཡོད་ར། དེ་ངས་འདི་ན་འཛུལ་བཞག་ཡིན་པ། ཐུགས་རྗེ་གནང་ངོ་ལ། འདི་དང་ད་ངས་ཀྱི་ཡང་ཧོབ་ཏུ་ག་རེ་དྲན་སོང་ལབ་པ་ཡིན་ན། ད་རེད། ད་ཚོགས་གཞོན་ཁོ་རང་གིས་གསུང་སྟངས་བྱས་པ་ཡིན་ན། ཨ་ནི་དབུས་བུད་མེད་ཚོགས་པ་གི་བཀའ་རྒྱ་ཅིག་སླེབས་པ་རེད། ད་འབོད་སྐུལ་ལབ་ན་སྙན་ཞུ་དང་ཡི་གེ་ཞིག་སླེབས་རེད། ཡི་གེ་འདི་གཞི་ལ་བཞག་རྗེས། ད་རིང་ང་ཚོ་གི་འདི་ཡི་གེ་འདི་ལ་ཆེ་མཐོང་སྤྲད། ཁས་ལེན་རོགས་མ་ཞུས་ན་མ་འོངས་པ་ལ་ད་ཁོ་རང་ཚོ་ལ་དྲི་བ་དྲིས་ལན་མང་པོ་སླེབས་ཀྱི་རེད་ཟེར་དུས་ཙམ་པ་ཁོ་རང་ཚོ་ཡི་གེ་འདི་ལ་གདོང་ལེན་བྱས་ན་ཡང་དྲི་བ་སླེབས་ཀྱི་རེད། མ་བྱས་ན་ཡང་དྲི་བ་སླེབས་ཀྱི་རེད། རྡོག་རྡོག་དེ་རེད། ད་སྐད་ཆ་རེད་བ། དེ་ཡིན་ན་ངས་ཀྱི་ང་རང་ད་འདི་འདྲའི་རྒྱ་ཆེན་པོ་འདི་འདྲའི་གི་འདི་ག་རེ་ཞིབ་འཇུག་འདི་འདྲའི་གང་ཡང་མེད། ཡིན་ན་ངས་ཀྱི་བསམ་པ་ནང་ལོགས་ལ་བོད་རིགས་སྤྱི་མཐུན་ཚོགས་པ་ཟེར་དུས་ཨ་རིའི་ནང་ལོགས་ལ་ཚོགས་པ་17 18་ཀྱི་ཉུང་མཐའ་ལ་ཡོད་ཀྱི་རེད། དེ་གི་སྒང་ལ་བསྡད་མཁན་གྱི་ཚོགས་པ་ཅིག་རེད་བ། དབུས་བུད་མེད་ཚོགས་པ་ཟེར་དུས་ཙམ་པ་ཚོགས་པ་གཅིག་གི་དབུས་རེད་མ་གཏོགས་17་ཅན་གྱི་ཚོགས་པ་ཅིག་གི་མ་རེད་བ། སོང་ཙང་ད་སི་ནི་ཡོ་རི་ཊི་ངོས་ནས་ནི་བོད་རིགས་སྤྱི་མཐུན་ཚོགས་པ་འདི་མཐོ་བ་རེད་མ་གཏོགས་བུད་མེད་ཚོགས་པ་འདི་མཐོ་བ་འདི་འདྲའི་གང་ཡང་མ་རེད་བ། སོང་ཙང་འདི་འདྲའི་ཅིག་ངོས་ནས་ནི་ཨེང་གལ་འདིའི་ངང་ནས་ཟུར་འདིའི་སྒང་ནས་བལྟས་པ་ཡིན་ན་ཚོགས་པ་ཆེན་པོ་འདི་འདྲའི་ཅིག་གིས་ཚོགས་པ་ཆུང་ཆུང་འདི་འདྲའི་འོག་ལ་མགོ་སྒུར་བྱས་ད་རེས་ཡར་ཐག་གཅོད་བྱེད་ཡ་འདི་ག་འདྲ་འདྲ་བོ་ཅིག་ཡིན་ན་རེད་བ། ད་གང་ལྟར་དོན་ལྡོག་ནས་ངས་བཤད་ཡོང་དུས་ཙམ་པ་བོད་རིགས་སྤྱི་མཐུན་ཚོགས་པ་གི་རྙོག་དྲ་མེད་ས་ལ་རྙོག་དྲ་ཡོད་པ་གི་ས་ཆ་ལ་འགྲོ་ཡ་ཡོད་མ་རེད། རེད་བ། འདི་རེད་འདི་རེད། གདམས་པ་མེད་ས་གི་གདམས་པ་ཡོད་ས་གི་ས་ཆ་ལ་འགྲོ་ཡ་ཡོད་མ་རེད། ཁོ་རང་ད་དཀྱིལ་དེ་རུ་བཞུགས་བྱས། རེད་བ། ཐག་གཅོད་གནང་ཐུབ་ཀྱི་འདུག་ན་ནི་གཉིས་ཀ་ལོག་ལ། ཁ་སང་ངས་ཞུ་བ་ནང་བཞིན་དབུ་མའི་ལམ། ད་ང་ཚོ་དེང་སང་ད་དབུ་མའི་ལམ་སྤྱི་ཚོགས་ནང་ལ་སྐད་གྲགས་ཡོད་རེད་བ། དབུ་མའི་ལམ་དེ་ཕྱོགས་གཉིས་ཀ་མ་ལྷུང་བ་བྱས། ཕྱོགས་གཅིག་དེ་མར་འདམ་བག་སྦུག་ལ་གཡུག་ཕྱོགས་གཅིག་དེ་ཡར་བཅག་པ་ཡིན་ན་དེ་དབུ་མའི་ལམ་གྱི་ངོ་བོ་དང་དམིགས་ཡུལ་དང་མཚན་ཉིད་ཡིན་གྱི་རེད་དྲན་གྱི་མེད། སོང་ཙང་བྱུང་ན་འདི་འདྲས་བྱེད། མ་བྱུང་བ་ཡིན་ན་གཉིས་ཀ་ལོག་ལ་ཡ་མེད་བཞག་ཡ་རེད། ད་ཧ་གོ་མ་སོང་གོ་མ་སོང་མཐོང་མ་སོང་མདོག་མདོག་བྱེད། གཉིས་ཀ་ལོག་ལག་པ་ཐུག་ཡ་ཡོད་མ་རེད། འདི་བྱས་པ་ཡིན་ན་སྤྱི་ཚོགས་ལ་ཕན་མ་ཐོགས་ནས་གནོད་སྐྱེལ་གྱི་ཡོད་མ་རེད། རྙོག་གླེང་གསར་པ་ཆགས་ཀྱི་ཡོད་མ་རེད། སོང་ཙང་མདོར་བསྡུས་ནས་བཤད་པ་ཡིན་ན། ཕྱོགས་གཅིག་ལ་སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་འདི་གམ་ཅིག་ཕེབས། སྐུ་ལས་དེ་གམ་ཅིག་བསྐྱོན་བྱས་འཛམ་བུ་གླིང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཆེད་དུ་ལ་རྡོ་རྗེ་གདན་ལ་གསུང་ཆོས་ཅིག་གནང་བསྡད་ཀྱི་ཡོད་རེད། ཕྱོགས་གཞན་པ་ཅིག་ལ་ང་རང་ཚོ་སྤྱི་ཚོགས་རང་ལ་ཡང་རྙོག་གླེང་གསར་པ་ཅིག་ཐོན་བྱས། བོད་པ་ནང་ཁུལ་ནང་ལོགས་ལ་ཡང་གདོང་ཐུག་ཐེབས་བསྡད་ཡག་གི་གནས་ཚུལ་འདི་འདྲའི་ཆགས་ཡོང་དུས། ད་དད་པ་དམ་ཚིག་ཨ་ནི་བརྩི་བཀུར་ལབ་ཡ་འདི་ཚོ་ད་གིན་ངས་ལབ་པ་རེད། ཁ་པར་མདུན་ལ་རྣམ་པ་གཅིག་ཡོད་རེད། ཁ་པར་རྒྱབ་ལ་རྣམ་པ་གཅིག་ཡོད་རེད། སོང་ཙང་འདིའི་ཕྲན་འདི་ཚོ་མ་གནང་བ་བྱས། ད་རེས་ང་རང་ཚོ་གི་དངོས་གནས་དྲང་གནས་རེད་བ། བསམ་བློ་ཡག་པོ་བཏང་བྱས། ད་དུང་ཡིན་ན་ང་ཚོ་འཆུག་ཡོད་མ་རེད། ཕྱི་དྲགས་ཡོད་མ་རེད། ད་གིན་ངས་ཀྱི་ཚིག་གི་བེད་སྤྱོད་ཁོ་རང་ཨིན་ཊེ་ལེག་ཅུ་ཨལ་མཁས་དབང་། ད་དེང་སང་ང་ཚོ་སྤྱི་ཚོགས་ནང་ལ་གཞོན་སྐྱེས། ད་ང་ཚོ་གི་དམིགས་གཏད་ཟིན་ས་དང་ང་ཚོ་གི་སྲིད་ཇུས་ཅིག་ཡོད་རེད། མི་མང་ངོས་ནས་ནི་སྲིད་ཇུས་ཅིག་ཡོད་རེད། སྲིད་ཇུས་འདི་ང་རང་གི་བསམ་བློ་ཡིན། ཞེ་པོ་གཅིག་གི་ཤེས་ཡོན་ཡོད་མཁན་དང་ཞེ་པོ་གཅིག་གི་ཉམས་མྱོང་ཡོད་མཁན་འདི་འདྲ་དགོས་ཡ་མི་འདུག་ད་ང་ཚོ་ལ་བརྩི་སེམས་ཡོད་མཁན་ཅིག་བརྩི་བ་རང་བརྩི་མཁན། ཁོ་རང་རྒྱབ་མདུན་གྱི་དམིགས་ཡུལ་མེད་མཁན་གཅིག་པ་གཅིག་ཁོ་རང་ལ་ཡ་གཞི་ལ་བཞག་བྱས་ལས་ཀ་ལས་མཁན་མི་གཅིག་ཏན་ཏན་དགོས་ཀྱི་འདུག་ད་ག་ནང་བཞིན་གཅིག་གི་འདི་ཞུ་དགོས་ཡ་འདི་རྣམ་པ་ཚོ་ལ་ངས་ཀྱི་ཐད་ཀར་རྒྱང་སྲིང་སྒང་ལ་རྣམ་པ་ཚོ་དགོངས་པ་ཡག་པོ་བཞེས་བྱས་དཔྱད་ཞིབ་ཡག་པོ་བྱས་པ་ཡིན་ན་ངས་ཀྱི་ག་རེ་བརྡ་ལན་འདི་འདྲ་ཆུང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 ་སྤྲད་ཡོད། For an example དཔེ་བཞག་པ་ཡིན་ན་བར་སྐབས་ཅིག་ནང་ལོགས་ལ་རྒྱལ་ཡོངས་དམངས་གཙོ་ཚོགས་པ་རེད་བ། རྒྱལ་ཡོངས་དམངས་གཙོ་ཚོགས་པ་ཟེར་དགོས་རེད། ད་ག་རེ་ལབ་པ་ད། འདི་འདྲའི་ཅིག་གི་གོ་སྒྲིག་འོག་ལ་ད་དོན་གྲུབ་ལྷ་དར་ལགས་དང་མཁས་དབང་ད་འདི་ག་རེ་ཟེར་བ་རེད། འཇམ་དབྱངས་ནོར་བུ་ལགས་འདི་འདྲས་ཞུས་བྱས། འདི་འདྲས་ཞུས་བྱས་དྲི་བ་དྲིས་ལན་ཅིག་སྐབས་ནང་ལོགས་ལ་ད་འདི་འདྲའི་ཨ་རི་གཅིག་པོ་དང་རྡ་རམ་ས་ལ་གཅིག་པོ་མིན་པ་བྱས། ད་འདི་བྱུང་ན་འཛམ་གླིང་སྤྱི་ཡོངས་འདི་ལྷག་པར་དུ་ཡུ་རོབ་ཁག་ནང་ལོགས་ལ་དེ་འདྲའི་གི་ཨ་ནི་ཁོ་རང་ཚོ་གི་ཚོགས་མི་སྤར་ཡ་ལ་སོགས་པ་དེ་འདྲའི་གི་ཅིག་གི་བསམ་བློ་འདྲ་པོ་ཅིག་གཞི་ལ་བཞག་བྱས་གནང་ཐུབ་ཀྱི་ཡོད་ན་ཟེར་ཡ་འདི་ངས་ཀྱི་ད་གདེང་ཆེ་ནས་ཁ་ཕྱེ་ནས་སྐད་ཆ་བཤད་པ་ཡིན་ན་སེ་མི་ནར་རེད་བ། སེ་མི་ནར་འདི་སྒང་ལོགས་ལ་ཁོ་རང་ཚོ་གི་གོ་སྒྲིག་ཅིག་ཞུ། གོ་སྒྲིག་ཞུས་ནས་དེ་ལ་ཡ་ད་རིང་ང་ཁོ་རང་ཚོ་མཁས་དབང་རྐྱང་རྐྱང་རེད། དོན་གྲུབ་ལྷ་དར་ལགས་ཡིན་ན་མཁས་དབང་རེད། འཇམ་དབྱངས་ནོར་བུ་ལགས་ཡིན་ན་མཁས་དབང་རེད། ཁོ་རང་གཉིས་ཀ་མཁས་དབང་ཡིན་དུས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་འགྲོ་གི་ཡོད། མི་སུ་གི་བསམ་བློ་ག་རེ་འཁྱེར་གི་ཡོད། མི་སུ་གི་བྱེད་སྟངས་ག་རེ་ཚང་མ་མཁྱེན་བསྡད་མཁན་ཅིག་ཡིན་དུས། སེ་མི་ནར་འདི་འདྲའི་ཅིག་གི་གྲ་སྒྲིག་ཅིག་བྱས་བྱས་འདི་སྒང་ལོགས་ལ། སེ་མི་ནར་འདི་སྒང་ལོགས་ལ། ད་ང་ཚོ་སྤྱི་ཚོགས་ནང་ལ་དུམ་བུ་གཉིས་འགྲོ་ཡ་རེད། དུམ་བུ་གཉིས་ཀ་གི་མི། ད་མི་ཟེར་དུས་ཙམ་པ་འགན་འཁྱེར་བྱས་བཀའ་མོལ་གནང་བསྡད་མཁན་མི་འདི་ཚོས་གདན་འདྲེན་ཞུས་བྱས། མ་འོངས་པ་ང་ཚོ་གཅིག་རུམ་གྱི་ཐོག་ནས་རེད་བ། ཡུ་ནའི་ཊེཌ་ཅིག་གི་ག་ལ་བར་ད། ང་ཚོ་ད་དེ་ཚོགས་པ་མེད་མཁན་གྱི་གཞུང་ཅིག་ཡིན་དུས་ཙམ་པ་པར་ཊི་ད་ཡོད་མ་རེད་བ། ཡིན་ན་2026་ནང་ལོགས་ལ་ང་རང་ཚོ་སྤྱི་ཡོངས་ཀྱི་ད་ལྟའི་འདི་འདྲའི་སེ་མི་ནར་འདིའི་སྒང་ནས་ཚོགས་པ་གཞན་པ་འདི་གི་མི་ཡང་ཁྲིད་ཡོང་། དུམ་བུ་གཉིས་ཀ་གི་མི་ཤེས་ཡོན་ཡོད་མཁན་དང་ལྷག་བསམ་ཡིན་བྱས་བྱས་བཤད་བསྡད་མཁན་ཁྲིད་ཡོང་། ད་ང་ཚོ་དྲན་འདི་ཚོའི་དེ་ནང་ལོགས་ལ་དེ་འདྲའི་སྐད་བཏང་ཨིན་ཝའིཊ་བྱས། དེ་ལ་ཡང་མཉམ་ཞུགས་བྱས་བྱས་ང་ཚོ་བབ་ཤ་རྩིས་སྒང་ལོགས་ལ་བབ་ཐུབ་ཀྱི་འདུག་དང་མི་འདུག་དེ་འདྲའི་གི་འབད་བརྩོན་བྱེད་ཐུབ་ན་བསམ་ས་ཅིག་གི་ངས་གོ་བ་ཅིག་བཏང་ཡོད་རེད། ད་འདི་གོ་བ་འདི་དོན་གྲུབ་ལྷ་དར་ལགས་དང་ཨ་ནི་རྒྱལ་ཡོངས་དམངས་གཙོ་ཚོགས་པ་དང་འཇམ་དབྱངས་ནོར་བུ་ལགས་ཀྱིས་ཏན་ཏན་ལེན་ཐུབ་ཡོད་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། ཁོ་རང་ཚོ་ང་ཚོ་ལས་ལྷག་ཙམ་གྱི་མཁས་དབང་རེད། སོང་ཙང་འདི་འདྲའི་ཅིག་གི་ངོས་ནང་ནས་ད་ང་ཚོ་གོམ་པ་རྒྱག་ནས་འགྲོ་ཡ་གི་དུས་ཚོད་རེད་མ་གཏོགས། ད་ད་ལྟ་ང་ཚོ་ཚང་མ་ལོག་གི་ང་ལྷག་བསམ་ང་སྤྱི་སེམས་ང་ཅིག་གི་མང་པོ་ཅིག་བཤད་བསྡད་ཡ་རྐྱང་རྐྱང་གི་དུས་ཚོད་རེད་བསམ་ས་རུ་ཅིག་རྩ་བ་རང་དྲན་གྱི་མེད། སོང་ཙང་ད་རེས་ཡིན་ན་རྣམ་པ་ཚོ་ལ་ཞུ་དགོས་ཡ་འདི་ཨ་ནི་ཆ་ཚང་འདྲ་བོ་ཅིག་གི་རེད་བ། དེའི་ཞུ་སྟངས་དེ་ངེད་ཀྱི་ནམ་ཞག་དང་མ་འདྲ་བའི་ཐོག་ནས། ནམ་རྒྱུན་དང་མ་འདྲ་བའི་ཐོག་ནས་ཏན་ཏན་ཁོ་རང་འགྱུར་བ་མང་པོ་ཞིག་བཏང་ཡོད། འགྱུར་བ་བཏང་དགོས་ཡ་གི་གནས་སྟངས་གནས་ལུགས་ཚང་མ་ལོ་མཐོང་། དེ་ལ་ཡང་ཉམས་ཞིབ་ཅན་དཔྱད་པ་བྱས་བྱས་འགྱུར་བ་ཅིག་བཏང་ཡིན་མ་གཏོགས། ཡང་མི་བྱེ་བྲག་པ་གཅིག་ལ་སྐྲག་བཞག་པ་དང་བྱེ་བྲག་པ་གཅིག་གིས་མནན་གྱི་འདུག་ཅེས་བྱས་དེ་ལ་ཡང་མགོ་སྒུར་ཡ་བྱ་བ་འདི་འདྲ་རྩ་བ་རང་ནས་མེད། རྩ་བ་རང་ནས་མེད། སུ་གཅིག་འོག་ལ་མགོ་སྒུར་དགོས་ཡ་མེད། སུ་གཅིག་འོག་ལ་སྐྲག་དགོས་ཡ་མེད། གཉའ་ཆག་དགོས་ཡ་རྩ་བ་རང་ནས་མེད། སོ་སོ་དཀའ་ལས་མ་རྒྱག་ན་ངེད་ཀྱི་ཁ་སྦུག་ལ་ཁ་ལག་བླུག་མཁན་དེ་ངའི་ནང་མི་དང་ངའི་ལག་པ་རེད་མ་གཏོགས། མི་གསུམ་པ་བཞི་པ་བླུགས་ཚེ་ཉི་མ་གཅིག་ལས་ཡོང་། ཉི་མ་གཉིས་ལས་ཡོང་། ཉི་མ་གསུམ་ལས་ཡོང་། མི་ཚེ་གང་ཚ་ངའི་ལག་པ་ང་ལ་མཉམ་དུ་བླུགས་ཚེ་ཁ་ལག་བླུག་མཁན་ཁག་པོ་རེད་བ། སོང་ཙང་འདི་ང་དམིགས་བསལ་གྱི་2019་ནས་བཟུང་ནས་ད་བར་དུ་ནང་ལོགས་ཉམས་མྱོང་འདི་བྱུང་། དེ་ནས་2001་ནས་བཟུང་ནས་2011 16 20་བར་དུ་གི་ཉམས་མྱོང་དེ་ད་ལྟ་ང་ཚོ་འཐུས་ཤོར་ག་པར་ཕྱིན་ཤག་ང་ཚོ་གི་འོས་བསྡུ་སྐབས་ནང་ལོགས་འགན་ལེན་སྟངས་སྒང་ནས་འགན་འཁྱེར་སྟངས་ཀྱི་ཐོག་ནས་ང་ཚོ་ཆུ་འཐུས་ཤོར་ཞེ་པོ་འགྲོ་ཡ་རེད། སོང་ཙང་འདི་ཚོ་འཐུས་ཤོར་ལ་ལྟ་ནས་ད་རེས་ང་རང་ཚོ་སྤྱི་ཚོགས་དྲ་ལམ་ནང་ལ་དོན་དུ་དགག་པ་རྒྱག་སྟངས་དེ་ད་ག་རང་གི་ངོ་བོ་ཐོག་ནས་དགག་པ་རྒྱག་བསྡད་ཀྱི་ཡོད། ད་ག་རང་གི་ཐོག་གི་ཨ་ནི་སོ་སོ་གི་ཚོར་བ་གི་སེམས་པ་ནང་ལོགས་ལ་ཡོད་བཞག་པའི་སྐད་ཆ་འདི་ཚོ་རྣམ་པ་ཚོ་ལ་ད་ག་རང་བཞག་བསྡད་ཀྱི་ཡོད། འོ་དེ་ཡིན། ཨ་ནི་ད་དམིགས་བསལ་གྱི་དེ་ལས་ལྷག་སྤྲོས་ཀྱི་ད་གནས་ཚུལ་དེ་འདྲས་ཨ་ནི་ཞུ་ཡ་དེ་འདྲས་གལ་མེད་རེད་བ། ད་ང་ད་ཞུ་དགོས་ཡ་དེ་ཚོ་ནི་ཆ་ཚང་ད་ལྟ་བར་དུ་ནང་ལོགས་ལ་ཤེས་ཡོན་གྱི་ཐོག་ནས་རེད། དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཚུར་རྒྱ་གར་ལ་འབྱོར་མ་ཐག་ཏུ་ནེ་རུ་མཉམ་དུ་འབྲེལ་བ་བྱས་བྱས་སློབ་གྲྭ་ཟུར་དུ་བཙུགས་ཡ། གྲྭ་ཚང་ཟུར་དུ་བཙུགས་ཡ། གཞིས་ཆགས་ཟུར་དུ་བཙུགས་ཡ་འདི་ཤེས་ཡོན་དང་སོ་སོ་གི་རིག་གཞུང་དང་འདི་ཚོ་ཨ་ནི་གོང་འཕེལ་བཏང་ཡ་ཆེད་དུ་ལ་བཙུགས་ཡོད་དུས་ཙམ་པ། ད་འདི་ཡི་དགོངས་གཞི་འདི་བཀའ་ཤག་སྐབས་གོང་མ་གིས་དེ་ལ་ཡང་ཐུགས་མཉེས་པོ་ཞེ་པོ་ཅིག་གནང་། འགན་ཞེ་པོ་ཅིག་འཁྱེར་བྱས་ཤེས་ཡོན་སྒང་ལ་ཤུགས་ཞེ་པོ་བསྐྱོན་ཡོད་རེད། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ང་ཚོ་གི་ཤེས་རིག་ལྷན་ཁང་འོག་ལ་བཞུགས་ཡོད་ད། ཡོད་བཞག་པའི་གི་ཤེས་རིག་གི་ཨ་ནི་སློབ་གྲྭ་གི་སྤུ་གུ་ཚོ་གི་ཤེས་ཡོན་གྱི་གནས་ཚུལ་དེ་ག་པར་འགྲོ་ཡོད་མེད་ཧ་གོ་གི་མི་འདུག་བ། ཡག་ག་ཆགས་ཡོད་སྡུག་ག་ཆགས་ཡོད་ག་ཡང་སྐུ་ཅིག་མི་འདུག་འཇམ་ཐིང་ངེ་ར་བོ་ཅིག་རེད་འདུག་སོང་ཙང་འདི་ཚོའི་ངེས་པར་དུ་མི་མང་གི་དགོངས་པ་བཞེས་དགོས་ཀྱི་ཡོད་རེད། གང་ཟེར་ན། ད་ང་ཚོ་ཤེས་ཡོན་ལ་གལ་ཆེན་པོ་བརྩི་དགོས་ཀྱི་ཡོད་རེད་བྱས་རྗེས་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཅིག་ཕེབས་པའི་གཞི་བཟུང་གིས་ང་ཚོ་ཤེས་ཡོན་སྒང་ལོགས་ལ་འགྲོ་བ་རེད་བ། དེ་ཡིན། དེ་ནས་གཞིས་ཆགས་ཉམས་གསོ་ད་རང་ཁ་རང་གསོ་སྒང་ལོགས་ལ། ད་བཀའ་ཤག་སྐབས་གོང་མ་གི་སྐབས་ནང་ལོགས་ལ་དངོས་གནས་དྲང་གནས་ཐུགས་འགན་བཞེས་བྱས་དངོས་གནས་དྲང་གནས་མིག་གིས་མཐོང་ཡ་ཡོད་བ། ད་འདི་མ་བིན་མ་རེད། ད་ང་ཚོ་སུ་གཅིག་གིས་ཁས་ལེན་དགོས་རེད། ད་ནོར་བཞག་པ་དེ་ཁས་ལེན་དགོས་རེད། བྱུང་བཞག་པ་དེ་ཁས་ལེན་དགོས་རེད། ང་ཚོ་མིག་གིས་མཐོང་ཡ་ཡོད་བ་དེ་འདྲ་མང་པོ་ཞིག་འདུག་བ། ཕུཊ་བོལ་གྷ་རའུན་ཌི། ཇིམ་ནཱ་སི། ད་དེ་གཟུགས་པོ་ལུས་འཕྲོད་བསྟེན་ཆེད་དུ་ལ་རྩེ་ཡ་གི་དེ་འདྲའི་ག་བ་མི་འདུག་ད་ཚང་མ་གཞིས་ཆགས་མང་ཆེ་བ་ལ་འདུག་བ། སོང་ཙང་དེ་ཚོ་ཚང་མ་མཐོང་ཡ་ཡོད་རྒྱུ་རེད་བ། དེ་འདྲའི་ལ་ཡང་རྣམ་པ་ཚོ་གིས་དགོངས་པ་བཞེས་དགོས་དགོས་རེད། ད་ལྟའི་སྐབས་ནང་ལོགས་ལ་ད་སྤྱི་ཟླ་གསུམ་པ་ནས་ལོ་གཉིས་འགྲོ་དགོས། ལོ་གཉིས་ལབ་དུས་ཙམ་པ་ཉི་མ་ལོ་གཅིག་ནང་ལ་365་རེད་བ། ཉི་མ་700 800་ལྷག་ཙམ་བྱུང་འགྲོ་གི་འདུག་བ། སོང་ཙང་དེ་འདྲའི་ཅིག་བརྒྱུད་ནས་རྣམ་པ་ཚོ་གིས་དངོས་གནས་དྲང་གནས་ག་རེ་ཡིན་ན་མེད་ན་ད་རེས་སྐབས་ནང་ལོགས་ལ་ད་ང་རང་ཚོ་གི་མི་མང་གི་ངོས་ནས་ནི་ ཏན་ཏན་འགན་འཁྱེར་ཡག་གི་དུས་ཚོད་ཅིག་ཤར་བསྡད་ཡོད་རེད། དུས་ཚོད་འདི་ངེས་པར་དུ་ད་འགན་འཁྱེར་རོགས་གནང་བྱས་བྱས་འབོད་སྐུལ་ཡིན་རེད་བ། གང་ལྟར་ང་འདྲ་བོ་དང་ཨ་ནི་གཅིག་གིས་མི་དཀྱུས་མ་གཅིག་གིས་ཁ་ལ་ཉན་བྱས་གདོང་ལ་བལྟས་བྱས་དེ་འདྲས་བྱེད་དགོས་དགོས་པ་མ་རེད། ད་ད་རེས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ལ་རྡོ་རྗེ་གདན་ལ་ད་མི་མང་པོ་ཅིག་བོད་པ་དམིགས་བསལ་གྱི་བོད་པ་མང་པོ་ཅིག་རྡོ་རྗེ་གདན་ལ་སྐྱབས་མགོན་རིན་པོ་ཆེ་གསུང་ཆོས་ཉན་ག་དང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཅར་བསྡད་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་ཞལ་རས་ལ་ཅིག་གཟིགས། སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་ལ་ཡ་ཅིག་གཟིགས། སྐྱབས་མགོན་རིན་པོ་ཆེ་གསུང་ལ་ཡ་སེམས་པ་ལ་བཅངས་བྱས། ཨ་ནི་ངེས་པར་དུ་འགན་འཁྱེར་རོགས་གནང་ཞེས་ནས་ཞུ་ཡ་ཡིན་རེད་བ། ད་ང་ཚོ་ད་ལྟའི་མིག་གིས་བལྟས་བྱས་སྐར་མ་གཉིས་གསུམ་ཙམ་རིང་ག་དེ་གི་ཚོར་བ་དེ་སེམས་པ་ལ་བཞག་སྐར་མ་གཉིས་གསུམ་རྗེས་ལ་ཚོར་བ་དེ་བརླག་བྱས་བརྗེད་བྱས་ཨ་ནི་རང་དོན་རྐྱང་རྐྱང་ཅིག་བྱས་བྱས། རང་གི་མིང་། རང་གི་གོ་གནས། རང་གི་རྐུབ་བཀྱག་རང་གི་དགའ་པོ་མཉེས་པོ་དེ་འདྲའི་རྐྱང་རྐྱང་ཁོ་ན་ལ་ཡ་ག་ལ་འོ་རེད་ད། འདོད་ཆགས་ཞེ་སྡང་གཏི་མུག་གིས་རྨུགས་བསྡད་འདུག་དེ་ཚོ་རྐྱང་རྐྱང་ལ་འགྲོ་བསྡད་པ་ཡིན་ན། ཨ་ནི་ག་གམ་ཅིག་ང་ཚོ་སྤྱི་ཚོགས་ཅིག་ལ་ཕན་པ་ཅིག་དང་། ཨ་ནི་ག་གམ་ཅིག་ང་ཚོ་ལས་དོན་སྒྲུབ་ཕྱོགས་ཅིག་སྐོར་ནང་ལོགས་ལ་གོམ་པ་ག་གམ་ཅིག་རྒྱབ་ཐུབ་ཀྱི་ཡོད་མེད་ད། སོ་སོ་སོ་གི་རྩིས་རྒྱག་ཡ་རེད་ཅེས་ནས་ཞུ་ཡ་ཡིན། ད་ག་རང་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། དུས་རྟག་ཏུ་རྣམ་པ་ཚོ་ངའི་ཐད་ཀར་རྒྱང་སྲིང་ནང་ལ་ཕེབས་ཡ་བྱེད། མོས་མཐུན་ཞུ་གི་ཡོད་རེད། རེ་ཟུང་གཅིག་གིས་མོས་མཐུན་ཞུ་གི་ཡོད་མ་རེད། འདི་སྤྱིར་བཏང་ནི་འཛམ་བུ་གླིང་སྤྱི་ཡོངས་ཀྱི་ཆོས་ཉིད་རེད་ར། ཚང་མ་ལོ་འདོད་པ་ཁེངས་པ་གཅིག་དང་ཚང་མ་ལོ་དགའ་པོ་ཡོང་བ་གཅིག་བཟོས་ཐུབ་མཁན་ད་སུ་གཅིག་ཡོད་མ་རེད། འཛམ་བུ་གླིང་འདི་ནང་ན་བཅོམ་ལྡན་འདས་ཀྱིས་གནང་ཐུབ་མེད་འདུག་ད་ང་འདྲ་བོ་མི་དཀྱུས་མ་གཅིག་གིས་ད་ཁག་པོ་ཞེ་པོ་རེད། སོང་ཙང་འདི་འདྲའི་གི་རེ་བ་འདི་འདྲའི་གལ་སྐུ་གཅིག་མེད། སོ་སོ་གི་གང་འཇོན་འཇོན་གང་ཐུབ་ཐུབ་སོ་སོ་ངོས་ནས་ནི་ལྷག་བསམ་རྣམ་དག་ཡིན་ད། སེམས་པ་བཟང་པོ་ཁོ་རང་ག་ནི་ལྷག་བསམ་རྣམ་དག་ཁོ་རང་ག་ནི་ཨ་ནི་སོ་སོ་གི་ཚོར་བ་བཞག་དེ་ངའི་མི་གཅིག་ཡིན། འདི་ཡིན། དེ་ནས་མཐའ་མ་འདིའི་ནང་ལོགས་ལ་ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བསམ་བློ་འཁྱེར་སྟངས་དང་ལས་ཀ་ལས་རྒྱུ་རྩོག་པོ་ཞེ་པོ་འདི་འདྲ་འདུག་བ། གཅིག་གི་རང་དོན་མ་འགྲུབ་ཡོང་དུས་ཨ་ནི་རྒྱུ་དཔལ་འབྱོར་ཐོག་ནས་དང་མི་རྒྱག་གི་མི་གི་ད་གཅིག་གི་ག་ལ་གོ། སྟོབས་ཤུགས་ཀྱི་ངོས་ནས་ནི་ལམ་སང་ཁྲིམས་ལ་ཡར་གཏུག་ཡ། ཉེས་རྡུང་པ་ལ་ཡར་རྩིས་སྤྲད་ཡ། ད་འདི་གིས་ང་ཚོ་སྤྱི་ཚོགས་ལ་ག་གམ་ཅིག་ཕན་གྱི་རེད། དགོངས་པ་བཞེས་རོགས་བྱེད་རེད་བ། ཨིན་ཇི་ཆོས་སྒྲོན་ལགས་ཡིན་ན་དགོངས་པ་བཞེས་རོགས་བྱེད། ག་ཚད་རྨོག་པོ་ག་ཚད་འུ་ཐུག་གི་འདུག་ན་ང་རང་ཚོ་ཕན་ཚུན་གཉིས་ཀ་བོད་པ་རེད། ཕར་ཕྱོགས་ཀྱི་དེ་བོད་པ་རེད། ཚུར་ཕྱོགས་ཀྱི་དེ་བོད་པ་རེད། ཕར་ཕྱོགས་དེ་གས་བོད་སྤྱི་པའི་དོན་དག་ལ་བཤད་དགོས་རེད། ཁྱེད་རང་ཚོ་གས་བོད་སྤྱི་པའི་དོན་དག་ཡིན་བྱས་ནས་བཤད་དགོས་རེད། དོན་རྡོག་པོ་ང་ཚོ་གི་ཀོན་ཀུ་ལུ་ཤན་འདི་བོད་སྤྱི་པ་སྒང་ལ་བཤད་ཀྱི་ཡོད་བྱས་ནས་བཤད་མཁན་རྐྱང་རྐྱང་ཅིག་ཡིན་དུས་ཙམ་པ། ཨ་ནི་ཟིན་ཚེ་ལམ་སང་གཟི་གི་མདུན་ལ་ཡར་སྐད་བཞག་སྟེ། བོད་བསྟན་པ་ཆབ་སྲིད་ལྷག་པར་དུ་བོད་ཆོས་ཀྱི་མཚན་ཉིད་རེད་པས། ད་དེ་འདྲ་དེ་ང་ཡག་པོ་མཐོང་གི་མི་འདུག་རེད་བ། དངོས་གནས་ཡག་པོ་མཐོང་གི་མི་འདུག་ང་རང་ཚོ་བཤད་ས་ལ་བཤད། གདོང་ཐུག་ས་ལ་ཐུག་བཞག་ས་ལ་བཞག་ཤེས་པ་བྱེད་དགོས་ཡ་དེ་རྡོག་རྩ་གཅིག་སྒྲིལ་གྱི་ལམ་ཐོག་མ་འདི་དེ་རེད། དེ་འདྲའི་ཅིག་སྒོ་ནས་ཡོང་ཐུབ་པ་ཡིན་ན་རྡོག་རྩ་གཅིག་སྒྲིལ་གྱི་ལམ་ཐོག་མ་འདི་ང་ཚོ་འཛེག་ཐུབ་ཀྱི་ཡོད་རེད། དེ་མིན་པ་བྱས་ལམ་སང་ཁོ་རང་གཅིག་གི་རྒྱུ་དཔལ་འབྱོར་དང་མི་སྐྱ་གི་ཐོག་ནས་ཨ་ནི་གཅིག་དེ་ཟིན་ཚེ་ལམ་སང་དམ་སྲི་ཡོད་ས་ལ་ཕར་གཡུག་བཞག་ཡ་འདི་འདྲའི་གི་འབད་བརྩོན་བྱས་པ་ཡིན་ན་ཨ་ནི་ང་ཚོ་རྡོག་རྩ་གཅིག་སྒྲིལ་ཆགས་ཡ་ཁག་པོ་ཞེ་པོ་རེད། དཔེ་ཁག་པོ་རེད། སོང་ཙང་འདི་འདྲའི་ཅིག་ཐུགས་རྗེ་གཟིགས། དུས་ནམ་ཡང་དགོངས་པ་མ་བཞེས་རོགས་བྱེད་ཞུ་ཡ་ཡིན། ལག་པ་ཐལ་མོ་གཉིས་རྒྱག་བྱེད་རོགས། སོང་ཙང་མཐའ་མ་འདིའི་ནང་ལོགས་ལ་རྣམ་པ་ཚོ་ཚང་མ་ལོ་ལས་ཀ་བྱ་བ་ག་རེ་གནང་གི་ཡོད་ན་བཀའ་བར་ཆད་མེད་པ་ཤོག་མི་ཚེ་འདི་དོན་དང་ལྡན་པ་ན་ཚ་མ་ཡོང་བ་ཤོག་མི་ཚེ་ཚེ་རིང་པོ་བདེ་བ་ཤོག་ཟེར་ནས་སྨོན་ལམ་ཡོད། ད་ག་ནང་བཞིན་གཅིག་བོད་མི་དཀྱུས་མ་ཅིག་ཡིན། བོད་མི་རིགས་དང་བོད་རྒྱལ་ཁབ་ལ་ཞེན་ཁོག་ཡོད་མཁན་དང་བསམ་ཤེས་བྱེད་མཁན་གྱི་མི་ཅིག་ཡིན། ལྷག་པར་དུ་བོད་ནང་ལ་བཞུགས་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་ནས་བཤད་བསྡད་ཡོད་འདུག་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། ཚེ་རིང་། བླ་མའི་སྐྱབས། ཚང་མ་ལ་ཚེ་རིང་ཚེ་རིང་།